རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་བོད་ཡིག་གཅེས་འཛིན་དང་བོད་ཡིག་ལ་འཕྲད་བཞིན་པའི་དཀའ་ངལ། ཉེ་དུས་ཤིག་ནས་བོད་ནང་ལོགས་སུ་ཕ་སྐད་གཙང་མ་དང་རྒན་རྒོན་སོགས་ལ་བོད་ཡིག་སློབ་ཁྲིད་བྱེད་པའི་མི་མང་གི་ལས་འགུལ་ཞིག་སྤེལ་གྱི་ཡོད་པ་དེའི་གནད་འགག་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་ཆེ་བ་གཙང་ཕྲུག་སྟོབས་ལགས་དང་། ད་ག་ནང་བཞིན་ཨོ་སི་ཁྲེ་ལི་ཡའི་སིད་ནི་གྲོང་ཁྱེར་ནས་ཉམས་ཞིབ་པ་དང་ཡིག་སྒྱུར་བ་ཆུང་ཚེ་རིང་ལགས་མཉམ་ཞུགས་གནང་གི་ཡོད། ད་དང་པོ་དེ་ལ་ཆུང་ཚེ་རིང་ལགས། ད་ཉེ་དུས་ཤིག་ནས་བོད་ནང་ལོགས་ནས་ཅིག་ཕ་སྐད་གཙང་མ་བཤད་དགོས་ཀྱི་རེད་ཟེར་ཡ་དང་། དེ་ནས་ལྷག་པར་དུ་ཅིག་མི་རྒན་རྒོན་ཚོ་ར་དེ་འདྲ་བས་དེ་བོད་ཡིག་སློབ་ཁྲིད་བྱས་པའི་དེ་འདྲ་བས་དེ་ཅིག་གཞི་རིམ་གྱི་མི་མང་གི་ངོས་ནས་འདི་འདྲ་ལས་འགུལ་ཅིག་སྤེལ་ཡོང་གི་འདུག་ཅིག་ལས་འགུལ་འདི་ཁྱེད་རང་གིས་བལྟས་པ་ཡིན་ན་བོད་པ་ཚོ་ཅིག་སོ་སོའི་སྐད་ཡིག་དེ་ཡིན་གཅིག་མིན་གཉིས་རྩ་ཆེན་པོ་རེད། འདི་སྦྱང་དགོས་ཀྱི་རེད་ཟེར་བསམ་བློའི་གོ་རྟོགས་སད་ནས་ཅིག་སྦྱང་གི་ཡོད་པ་ཅིག་རེད་པས། ད་བོད་པ་ཚང་མས་ད་ཅིག་མ་རིག་པ་མ་བསྒྲིམས་པ་ཡིན་ན་བོད་ཡིག་རྩ་སྟོང་འགྲོ་བའི་དཔེ་དེ་ཉེན་ཁ་གི་མཚམས་ལ་སླེབས་ཤག་ཟེར། ད་དེ་འདྲ་ར་ཅིག་བལྟས་ནས་བོད་ལས་འགུལ་འདི་སྤེལ་གི་ཡོད། ཁྱེད་རང་གིས་དེ་ག་འདྲ་ར་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་རྡོ་སི་ཏན་ལགས་འདིའི་ཐོག་ལ་སྐད་ཆ་བཤད་དགོས་བྱུང་ན་ཏོག་ཙམ་ག་སོག་རེད། བསམ་ཚུལ་ཟང་ངེ་ཟིང་ངེ་འདྲ་བོ་ཞིག་འདུག་དང་པོ་དེ་ལ་ང་ཚོ་དངོས་ཡོད་གནས་སྟངས་རུ་དཔེ་ཆ་བཞག་པ་ཡིན་ན། བོད་རང་སྐྱོང་ལྗོངས་ནང་ལ་ཡ། གཅིག་སྟོང་མ་རེད་2005་དུ་བ་ཞིག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་པའི་གི་སྙན་ཐོ་གཅིག་ནང་གཞིར་བཟུང་བྱས་པ་ཡིན་ན། བོད་རང་སྐྱོང་ལྗོངས་ནང་ལ་ཡིག་རྨོངས་པའི་གི་བརྒྱ་ཆ་དེ་55་ཟིན་གྱི་འདུག་ཨ་ནི་དེ་ནས་2006་ལོ་དེ་ལ་ཡང་ཅིག་ད་ལྟ་དེ་ད་ལྟ་རྒྱ་ནག་དང་འཇར་མ་ནི་ནང་ཡོད་པའི་གི་ཚོགས་པ་ཅིག་གིས་བཏོན་པའི་སྙན་ཐོ་བྱས་པ་ནི་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་དང་ཁམས་དང་ཨ་མདོའི་ཕྱོགས་ལ་ཡང་ཡིག་རྨོངས་པའི་བརྒྱ་ཆ་དེ་59་ཟིན་གྱི་འདུག་དེ་ཡིན་དུས་ད་ང་ཚོ་ཡིག་རྨོངས་པའི་བརྒྱ་ཆ་55་དང་59་ཟེར་ད་བོད་ཁྱོན་ཡོངས་ལ་ཡིག་རྨོངས་པའི་བརྒྱ་ཆ་50་ནང་སླེབས་ཡོད་དུས། འདིའི་གི་ག་ཟེར་སྐད་ཡིག་ཐོག་ལ་གོ་རྟོགས་ཟ་དང་གོ་རྟོགས་སད་ནས་གཅེས་འཛིན་བྱེད་ཡག་གི་བསམ་བློ་ཟ་དེ་ག་ཚོད་ཅིག་མི་གཅིག་ཕྱོགས་གཅིག་དེ་ནས་མཐོང་གི་འདུག་ཕྱོགས་གཞན་པ་དེ་ངའི་བསམ་པ་ལ་ད་གཙོ་བོ་དེ་བོད་ཡིག་ཉམས་ཀྱི་ཡོད་པའི་གི་ཚོར་སྣང་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་དངོས་ཡོད་རེད། དཔེ་ཆ་བཞག་ན་བོད་གཞིས་བྱེས་གཉིས་ཀ་ནང་ནས་དེང་སང་ད་སྤོ་ལགས་རྨོ་ལགས་མི་རབས་བྱས། ཨ་ནི་ཕ་མའི་མི་རབས་བྱས། སྤུ་གུའི་མི་རབས་གསུམ་ཡོད་པ་ཡིན་ན། ཨ་ནི་མི་ཚང་ཁ་ཤས་ནང་ལ་ད་ཕ་མ་དང་སྤོ་བོའི་མི་རབས་དེ་མ་གཏོགས་བོད་སྐད་རྒྱག་གི་མེད་པ། ད་བུ་ཕྲུག་གི་མི་རབས་དེ་གི་བོད་སྐད་ཕལ་ཆེར་བརླག་བསྡད་པ་བཟོ། ད་དུང་ཚབས་ཆེ་བ་ཁ་ཤས་ནང་ལ་སྤོ་རྨོ་གི་མི་རབས་དེ་མ་གཏོགས་བོད་སྐད་རྒྱག་གི་མེད་པ། ད་ཕ་མ་དང་བུ་ཕྲུག་གཉིས་ཆར་གི་བོད་སྐད་རྒྱག་གི་མེད་པ། ད་ད་ག་ནང་བཞིན་ཁྱིམ་ཚང་དེ་ནས་ཕར་ཐོན་པ་ཡིན་པ་ན་གཞུང་གི་ལས་ཁུངས་དང་སྦྲག་ཁང་དང་ད་དངུལ་ཁང་དང་ཁྲོམ་གཞུང་དང་དེ་འདྲ་ག་པར་ཕྱིན་པ་ཡིན་ན་རེད། བོད་སྐད་བེད་སྤྱོད་མེད་པའི་གནས་སྟངས་དེ་མང་པོ་ཆགས་ནས་བོད་ཀྱི་ས་ཁུལ་མང་པོ་ཅིག་ནང་ལ་ཡ་ད་ག་སོག་རེད། བོད་ཡིག་རྩ་བརླག་ཕྱིན་པའི་གནས་ཚུལ་དེ་ཡོད་རེད་པ། དེ་ཡིན་དུས་དེ་འདྲས་ཀྱི་སེམས་འཚབ་ཀྱི་ཆ་ནས་རེད་ཤག་ལགས་སོ། སེམས་འཚབ་ཀྱི་ཆ་ནས་ད་གཙོ་བོ་དེ་སློབ་སྦྱོང་ཡོད་པ་ཚོ་ནས་རེད། དེ་ལས་སློབ་སྦྱོང་ཡོད་པ་དེ་ལས་གཙོ་བོ་ཡང་སྲོལ་རྒྱུན་གྱི་སློབ་སྦྱོང་ཡོད་པ་ཚོ་གཙོ་བོ་རེད་ཤག་མ་གཏོགས་དེང་རབས་ཀྱི་སློབ་སྦྱོང་ཡོད་པ་ཚོའི་ནང་ནས་འདིའི་ཐོག་ལ་ཤུགས་རྒྱག་གི་ཡོད་པའི་རྣམ་པར་ངས་དེ་ཞེ་དྲག་མཐོང་གི་མི་འདུག་ལགས་སོ། དེ་ནས་སྟོབས་ལགས། ད་ཆུང་ཚེ་རིང་ལགས་ཀྱིས་ཁོ་རང་གི་ལྟ་ཚུལ་དེ་ཅིག་གསུངས་སོང་། སྟོབས་ལགས་ཁྱེད་རང་གིས་བལྟས་པ་ཡིན་ན་འདི་ཅིག་མི་མང་གི་བསམ་བློའི་གོ་རྟོགས་སེལ་བའི་ལས་འགུལ་ཅིག་རེད་པས། ད་ཛ་དྲག་གི་དཔེ་ད་དངངས་སྐྲག་ཆེ་བའི་ལས་འགུལ་ཅིག་རེད་བསམ་གྱི་འདུག་ཆུང་ལགས་ཀྱིས་ཞུས་པ་ནང་ལྟར། ངས་ཀྱི་ད་དེའི་ཐོག་ལ་ལྟ་སྟངས་ལོ་ད་ག་རེ་འདྲ་ཞུས་ཟེར་ན། དེ་ད་མི་མང་ཚོ་གི་ནང་ལ་བོད་སྐད་ཡིག་གི་ཉམས་ཆག་འགྲོ་གི་ཡོད་པའི་གི་ད་ཞེད་སྣང་ཟེར་དགོས་རེད། འདི་འདྲས་ཀྱི་ཅིག་སྐྱེ་བ་དང་མཉམ་དུ་ད་ཁྱེད་རང་གིས་གསུང་བའི་ནང་ད་རྟོགས་སད་རེད་པས། ཨ་ནི་ག་རེ་ཟེར་ན་དེ་ཞེན་ཁོག་རེད་པས་ཟེར་བཀའ་གནང་སོང་། འདིའི་ནང་ནས་ངས་ག་རེ་ཟེར་ན་ད་དེ་ཞེན་ཁོག་ཅིག་བྱས་ཤིང་། ད་མི་རིགས་ཀྱི་སྐད་ཡིག་དེ་ཉམས་ཆག་འགྲོ་བ་དང་དེ་སྦྱང་དགོས་ཀྱི་ཡོད་པའི་གི་འགན་འཁྲི་ཡོད་པ་དང་། འོ་དེ་འདྲས་ཀྱི་ཞེན་ཁོག་ཅིག་སྐྱེས་བྱས་ད་སྦྱང་བ་རེད་མ་གཏོགས། ད་རྟོགས་སད་ཟེར་ན་འདྲ་དེ་གལ་ཆེ་བོ་དང་འདི་གི་ད་ཕན་ཐོགས་ཀྱི་ཡོད་པའི་ཨ་ནི་དོན་དེ་རྟོགས་བྱས་ད་སྦྱང་མཁན་ཏོག་ཙམ་ཉུང་ཉུང་རེད་བསམ་གྱི་འདུག་དེ་འདིའི་གནས་སྐབས་ལ་ཤུགས་ཆེ་བོ་ཅིག་བོད་ནང་ལ་བོད་སྐད་ཡིག་གི་གནས་སྟངས་དེ་བེད་སྤྱོད་མེད་པ་ཡིན་པ་སོང་ཙང་། དེ་འདི་གནས་སྐབས་ལ་དེ་ཏོག་ཙམ་ག་རེ་ཟེར་ན་དཀའ་ངལ་ཞིག་རེད་བསམ་གྱི་འདུག་ད་དངོས་གནས་ཀྱི་རྟོགས་སད་བྱས་བྱས་ཤེས་བྱས་དགོས་པ་དང་ཁེ་ཕན་མཐོང་བྱས་སྦྱང་མཁན་དེ་ད་དེ་ཤག་གི་དབྱིན་ཇི་དང་འོ་འདི་ཚོའི་རིགས་མང་པོ་ཞིག་སླེབས་ཀྱི་འདུག་འོ་ངས་ཞུ་ཡས་འདི་འདྲ་ཅིག་ཡིན་ལགས། ཐུགས་རྗེ་གནང་། ལགས་སོ། དེ་རིང་ཆུང་ཚེ་རིང་ལགས། ད་ད་ལྟ་ཅིག་མི་ཚང་མ་དངངས་སྐྲག་ར་དེ་འདྲ་བྱས་ནས་སྦྱང་གི་འདུག་ཟེར་ཁྱེད་རང་ལ་གོང་དུ་དེ་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་ཅིག་ད་དངངས་སྐྲག་ལངས་མཁན་དེ་ ཅིག་བོད་པ་གཞོན་སྐྱེས་ཤེས་ཡོན་ཅན་ཚོ་རེད་པས། ཡང་ན་ཅིག་བོད་པའི་རྦད་དེ་ཞིང་འབྲོག་མང་ཚོགས་རེད། ད་དེ་ཁོ་རང་ཚོ་རྦད་དེ་ཅིག་རིགས་ར་དབྱེ་བ་ཕྱེ་བ་ན་ཅིག་མང་ཚོགས་དང་ཤེས་ཡོན་ཅན་དང་ཡང་ཅིག་དགོན་སྡེ་ཁག་གི་གྲྭ་བཙུན་འདྲ་དེ་འདྲ་རེད། ཁོང་ཚོ་ད་ཅིག་སེམས་འཚབ་བྱེད་མཁན་དེ་ཉེན་ཁ་དེ་ངོས་ཟིན་མཁན་གཙོ་བོ་དེ་རིགས་ག་འདྲ་འདྲ་ཅིག་ཡོང་གི་འདུག་ད་སློབ་སྦྱོང་ཡོད་པའི་མིའི་ནང་ནས་བརྩིས་པ་ཡིན་ན་སྲོལ་རྒྱུན་གྱི་སློབ་སྦྱོང་ཡོད་བསྡད་པའི་གི་བོད་པ་དེ་ཚོ། ད་མང་ཚོགས་ནང་ནས་ཆ་བཞག་པ་ཡིན་ན་ཡི་གེའི་ཐོག་ནས་ད་སེམས་ཁྲལ་ལངས་ཀྱི་ཡོད་མ་རེད། ཡིན་ནའི་སོ་སོའི་གི་བུ་ཚ་དང་ད་མི་རབས་དེ་ཚོའི་ནང་བོད་སྐད་ཐོག་ནས་སྐད་ཆ་བཤད་མ་ཐུབ་མཁན་གྱི་མི་ཡོང་པའི་སྐབས་ཡིན་ལ་ཨ་ནི་སེམས་འཚབ་ལངས་ཀྱི་ཡོད། ད་ད་ག་ནང་བཞིན་ཆོས་ཕྱོགས་ཀྱི་ཐོག་ནས་འདིའི་ཐོག་ལ་ནུས་པ་ཆེན་པོ་ཐོན། ག་རེ་ཟེར་ན་བོད་པ་ཆོས་ལ་དད་པ་ཆེན་པོ་རེད། དེ་ཡིན་དུས་སོ་སོས་དད་གུས་ཞུ་སའི་བླ་མ་དང་དགེ་བཤེས་དེ་འདྲས་ཀྱིས་ཨ་ནི་བོད་སྐད་བོད་ཡིག་གཅེས་འཛིན་དགོས་པའི་སྐོར་ལ་བཀའ་སློབ་གནང་བའི་སྒང་ལ་དེ་ནུས་པ་ཆེན་པོ་ཐོན་གྱི་འདུག་ལགས་སོ། དེ་ནས་སྟོབས་ལགས། ད་ད་ལྟ་ཅིག་བོད་ཡིག་བོད་སྐད་འདི་ད་གཅེས་འཛིན་བྱེད་དགོས་ཀྱི་རེད། འདི་རྦད་དེ་ཕ་སྐད་གཙང་མ་བཤད་དགོས་ཀྱི་རེད་ཟེར་ལས་འགུལ་སྤེལ་ས་འདི་ཅིག་ས་ཆ་ར་ཅིག་འདི་ཆ་བཞག་པ་ཡིན་ན་ཅིག་ཁྱབ་ཆེ་ཆུང་དེ་ས་ཆ་ག་ཚོད་ཙམ་འགྲོ་གི་འདུག་ཅིག་བོད་པའི་ས་ཆ་ག་ཚོད་ག་ཚོད་ཅིག་ཁྱབ་ཀྱི་འདུག་མདོ་དབུས་ཁམས་གསུམ་གྱི་བོད་རྒྱལ་ཡོངས་ཀྱི་ལས་འགུལ་གྱི་ངོ་བོ་ཅིག་རེད་འདུག་གས། ཡང་ཅིག་ས་ཆ་བྱེ་བྲག་པ་དེ་འདྲ་ཁ་ཤས་ཀྱི་ལས་འགུལ་ཅིག་རེད་འདུག་ལའོ། ད་དེ་སྤྱི་ཡོངས་ནས་བྱས་ན་ད་བོད་མདོ་དབུས་ཁམས་གསུམ་ཁོ་རང་གི་ད་གཞི་རིམ་མི་མང་དང་ལྷག་པར་དུ་དགོན་སྡེ་གྲྭ་ཚང་ན་ཡོད་པའི་སྐུ་ཞབས་ལགས་རྣམ་པ་ཚོས་ཀྱི་ད་འདིའི་ཐོག་ལ་ད་དེ་ཤ་ང་ཚོས་འཕྲིན་ཐུང་བརྒྱུད་བྱས་ཨ་ནི་བོད་སྐད་ཡིག་ཐོག་ལ་ལས་དོན་ཐོག་ལ་ཅིག་སེམས་འཚབ་ཟེར་ན་འདྲ། འདིའི་ཐོག་ནས་ཕན་ཚུན་གྱི་སོ་སོའི་གི་བསམ་ཚུལ་བཤད་རེས་ཟེར་ན་འདྲ། དེ་འདྲ་གི་རིག་གཞུང་གི་ད་རྣམ་པ་དེ་ཚོ་མར་ཕྱིར་འདོན་བྱེད་ཀྱི་ད་ལས་འགུལ་ཅིག་བོད་མདོ་དབུས་ཁམས་གསུམ་ཁྱོན་ཡོངས་ཁོ་རང་ལ་སྤེལ་བསྡད་ཀྱི་འདུག་བ། དེ་གཞི་རྩའི་རེད། ད་ཆུང་བ་བྱེ་བྲག་བྱེ་བྲག་ད་ལུང་ཚན་ཡིན་ན་རེད། དེ་ག་ནང་བཞིན་ས་ཁུལ་བྱེ་བྲག་པ་དེ་ཚོ་ལ་ཁྱད་པར་ཏོག་ཙམ་ཁོ་དར་སོ་དང་སྐད་ཡིག་འདི་གི་གཞི་རྩའི་གི་ག་རེ་ལབ་དགོས་རེད། སྤྱོད་སྒོ་ཆེ་ཆུང་གི་ས་ཁུལ་མི་འདྲ་བ་ཡོད་རེད། དེ་འདྲ་ལ་ཡིན་པ་སོང་ཙང་འདིའི་གནས་སྟངས་དང་ཨ་ནི་སྲིད་བྱུས་ཏོག་ཙམ་མི་འདྲ་བ་སོང་ཙང་འདིའི་གནས་སྟངས་ཐོག་ནས་ཏོག་ཙམ་ཁྱད་པར་ཡོད་སྲིད་པ་ཞིག་རེད་བ། ལགས་སོ། དེ་བས་ཆུང་ཚེ་རིང་ལགས། ད་ཅིག་རྒྱ་ནག་གཞུང་གིས་བོད་ལ་བཅིངས་འགྲོལ་བཏང་ཚར་བའི་རྗེས་ལ་ཅིག་སློབ་གསོ་ཡིན་ན་རེད། ཅིག་མི་མང་གི་འཕྲོད་བསྟེན་ཡིན་ན་ཕྱོགས་གང་ཐད་ནས་གནམ་ས་བླ་འོག་བརྗེ་བ་ལྟ་བུའི་རྦད་དེ་ཡར་རྒྱས་ཕྱིན་ཡོད་ཟེར་དེ་འདྲ་དྲིལ་བསྒྲགས་བྱེད་ཀྱི་འདུག་ཅིག་པར་འདྲ་དེ་འདྲ་ནང་བལྟས་པ་ཡིན་ན་ཅིག་སྐད་ཡིག་གཉིས་ར་བོད་ཡིག་བོད་སྐད་སློབ་གྲྭ་མང་པོ། དེ་ནས་ཅིག་ད་བོད་ཡིག་གི་དཔེ་དེབ་ཡིན་ན་དེ་འདྲ་ཡིན་ན་རྦད་དེ་བརྒྱ་ཕྲག་མང་པོ་རྦད་དེ་པར་སྐྲུན་བྱས་དེ་འདྲ་བྱས་དེ་འདྲ་པར་དེ་འདྲ་མཐོང་ཡ་འདུག་ཅིག་ད་ཁྱེད་རང་ཚོ་ཞིབ་འཇུག་བྱས་ཡོང་དུས་ཅིག་ད་ལྟ་ད་ཅིག་བོད་ནང་གི་ཅིག་བོད་ཡིག་གི་སློབ་གསོ་དང་བོད་ཡིག་བོད་སྐད་ཀྱི་བོད་ནང་གི་གནས་སྟངས་དེ་ག་འདྲ་འདྲ་ཅིག་འདུག་བསམ་གྱི་འདུག་ད་འདི་དངོས་གནས་འདི་ཕྱི་ལོགས་མི་ཧོབ་སེ་བལྟས་པ་ཡིན་ན་མཐོང་ཡག་འདྲ་པོ་ཅིག་རེད། ད་ཧོབ་སེ་བལྟས་པ་ཡིན་ན་དངོས་གནས་བོད་ནང་ལ་ཡ་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ལ་ཡ་ཅིག་ཆ་རྐྱེན་ཡག་པོ་ཞེ་དྲག་བསྐྲུན་ཤག་བསམ་ཡག་རེ་ཞིག་ཡོད་རེད། ཡིན་ནའི་དངོས་ཡོད་གཏིང་ཟབ་པོ་བལྟས་པ་ཡིན་ན་འདི་ཉེན་ཁ་ལྗིད་པོ་རེད་ཤག་ད་ཉེན་ཁ་ལྗིད་པོ་ཡིན་སྟངས་འདི་ང་ཚོའི་ཕྱི་ལོགས་ནས་བལྟས་པ་ཙམ་མ་ཡིན་པར་རྒྱ་ནག་དང་མཉམ་དུ་ལས་ཀ་གནང་ནས་བཞུགས་མཁན་དཔེར་ན་གསེར་གཙང་ཕུན་ཚོགས་བཀྲ་ཤིས། ད་ག་ནང་བཞིན་གུང་ཁྲན་ཏང་མི་ཡིན་བསྡད་པ་དང་སྡེ་རོང་ཚེ་རིང་དོན་གྲུབ། ད་ག་ནང་བཞིན་ད་ལྟ་མཚོ་ལྷོ་རྩོམ་སྒྱུར་ལྷན་ཁང་གི་ཁོང་མཚན་ཕལ་ཆེར་སྐལ་བཟང་བློ་གྲོས་རེད། ཁོང་རྣམ་ཚོས་ཀྱི་ད་ལྟ་བོད་སྐད་ཡིག་ཐོག་ལ་འཕྲད་པའི་དཀའ་ངལ་ཐོག་ལ་ཡ་རྩོམ་ཡིག་བྲིས་བཞག་པ་ད་ལྟ་ཡོངས་གྲགས་པར་སྐྲུན་བྱས་ཡོད་རེད། དེ་ཚོའི་ནང་ལ་ཁོང་ཚོས་རྒྱུ་མཚན་བཤད་པའི་སྒང་ལ་ཡ་བོད་སྐད་ཡིག་ཐོག་ལ་དཀའ་ངལ་འཕྲད་ཡ་རྒྱུ་རྐྱེན་གཙོ་བོ་ཁ་ཤས་བཤད་ཀྱི་འདུག་དང་པོ་དེ་རྒྱ་མི་རིགས་དེ་དོགས་པ་ཚ་དྲགས་ནས་བོད་པ་ལ་ཡིད་ཆེས་བྱེད་ཀྱི་མི་འདུག་ཡི་གེ་ག་རེ་ཡིན་ནའི་ལས་དང་པོ་རྒྱ་ཡིག་ནང་ལ་བྲིས་ནས་ཨ་ནི་དེ་ནས་བོད་ཡིག་ནང་ལ་མ་བསྒྱུར་ན་ཡིད་ཆེས་བྱེད་ཀྱི་མི་འདུག་དེའི་ཆ་ནས་བོད་ཡིག་འདི་ལ་ཡང་མཐོང་ཡོང་གི་མི་འདུག་གཉིས་པ་དེ་དུས་ཚོད་གང་འཚམ་ཅིག་རིང་ལ་ཡ་ཨ་ནི་མི་རིགས་བོད་མི་རིགས་དེ་རྒྱ་མི་རིགས་ནང་ལ་ཡ་ཕར་འདྲེས་འགྲོ་ཡ་གི་སིམ་འགྲོ་ཡ་གི་སྲིད་བྱུས་ཟིན་པ་རེད། དེའི་ཆ་ནས་དཀའ་ངལ་འཕྲད་ཀྱི་འདུག་གསུམ་པ་དེ་མི་རིགས་ཆེན་པོ་རྒྱའི་སྐད་ཡིག་དང་རྒྱ་ནག་གི་ཨ་ནི་རིག་གཞུང་དེ་ཚོ་མི་རིགས་གཞན་པ་ལས་ལྷག་པ་ཡིན་པའི་ཁོ་རང་ཚོ་ང་རྒྱལ་ཡོད་པ་དེ་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དཀའ་ངལ་གཞན་པ་གཅིག་ཁོང་ཚོས་འདི་གསུང་གི་འདུག་དེ་བོད་པའི་ལས་བྱེད་པ་ཚོས་ད་སྔོན་མ་ནས་སྦྱོང་བརྡར་ཡག་པོ་མ་སྤྲད་ཙང་བོད་ཡིག་གི་ཤེས་ཚད་མེད་དུས་ཨ་ནི་ད་གོ་སྐབས་རག་པ་ཡིན་ནའི་ལས་དེ་གོ་སྐབས་ཟིན་ཐུབ་ཡ་མེད་པ་ཆགས་འགྲོ་གི་འདུག་ལྷག་པར་དུ་གལ་ཆེ་ཤོས་དེ་ད་འདི་སྡེ་རོང་ཚེ་རིང་དོན་གྲུབ་ཀྱིས་གསུངས་གནང་འདུག་དེ་བོད་པ་རང་ལ་ཡ་སོ་སོ་ལ་ཡ་རང་མེད་ཀྱི་འདུ་ཤེས། སོ་སོ་ཅིག་རྗེས་ལུས་ཡིན་པ། སོ་སོའི་སྐད་ཡིག་དེ་ཨ་ནི་ཅིག་རྒྱ་ནག་སྐད་ཡིག་ནང་བཞིན་གྱི་ཅིག་ནུས་པ་དང་ལྡན་པ་ཡིན་པའི་གི་དེ་འདུ་ཤེས་དེ་མི་འདུག་ཟེར། རང་མེད་ཀྱི་འདུ་ཤེས་ད་དེ་གའི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་དེ་ལབ་ཀྱི་འདུག་ད་ཏོག་ཙམ་རིང་པོ་ཆགས་ཀྱི་འདུག་མ་གཏོགས་ང་དེ་ཆབ་མདོ་རང་གི་གནས་སྟངས་དཔེ་ལ་བཞག་ནས་འདི་ཁོང་རྒྱ་ནག་གཞུང་རང་གི་ཡིག་ཆའི་ནང་ལ་ཡ་བོད་སྐད་ཡིག་གནས་སྟངས་སྟོན་པ་དེ་འདྲས་འདུག་རྗེས་ལ་དུས་ཚོད་བྱུང་ན་ང་ཞུ་གི་ཡིན། ལགས་སོ། དེ་ནས་སྟོབས་ལགས། ད་ད་ལྟ་ཅུང་ཚེ་རིང་ལགས་ཀྱིས་ཅིག་གནད་འགག་མང་པོ་ཅིག་བཏོན་སོང་། ད་ཁྱེད་རང་ཡིན་ན་ཅིག་རྒྱ་གར་ནས་ཕར་ཞིབ་འཇུག་བྱས་ཡོང་དུས་ཅིག་བོད་ནང་ལོགས་ལ་ཅིག་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་སློབ་གྲྭ་ཡོད་པ་གང་ཞིག་ལ་ཅིག་སྒེར་པ་དེ་འདྲ་མང་པོ་ཅིག་གིས་བོད་ཡིག་ས་གནས་སོ་སོའི་སློབ་གྲྭ་བཙུགས་དེ་འདྲ་ཅིག་འདུག་ཡིན་ན་ཡང་ད་ཅིག་བོད་པའི་སྒེར་གྱི་སློབ་གྲྭ་མང་པོ་ཅིག་སྒོ་རྒྱག་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་པའི་དཔེ་དེ་སྒེར་གྱིས་བཙུགས་པའི་སློབ་གྲྭ་དེ་ཚོ་དམིགས་བསལ་སྒོ་རྒྱག་དགོས་ཡ་དང་ཅིག་ད་རྒྱ་མི་རིགས་ཁོ་རང་ཚོ་སྒེར་གྱིས་བཙུགས་པའི་སློབ་གྲྭ་དེ་འདྲ་སྒོ་རྒྱག་མི་དགོས་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་བསམ་གྱི་འདུག་སྟོབས་ལགས། ལགས་འོ། ད་གལ་ཆེ་ཤོས་དེ་བོད་ནང་གི་ད་སྒེར་བཙུགས་སློབ་གྲྭ་སྒོ་རྒྱག་ཡ་འདི་ད་རྒྱ་ནག་ཁོ་རང་ཚོའི་གི་འཆར་གཞི་ཅིག་ཡོད་རེད་བ། བསྐྲུན་བཞག་པའི་ཁྲིམས་ཅིག་འདི་དང་ཏག་ཏག་ཅིག་མ་བསྡད་པའི་གི་གནས་སྟངས་འདི་འདྲ་ཡོད་སྲིད་པ་རེད་བ། ང་རང་ཚོའི་སྒེར་བཙུགས་སློབ་གྲྭ་བྱེད་མཁན་དེ་ཁོ་དེ་ཤ་དཔེ་བཞག་ན་དེབ་སྐྱེལ་ཟེར་ན་འདྲ་གཞུང་གི་དེ་ག་རེ་ཟེར་ན་ད་འགྲོ་སྟངས་གཞི་བཞག་གི་བྱས་ཅིག་ག་རེ་ཟེར་ན་འགྲོ་མ་ཐུབ་པའི་སློབ་གྲྭ་དེ་འདྲ་བཙུགས་ཡོད་པ་ཡིན་ན། ད་དེ་ཚོ་ཁོ་འགྲོ་སྟངས་ཏག་ཏག་མ་ཆགས་པ་ཡིན་པ་སོང་ཙང་དེ་འདྲའི་སྒོ་རྒྱབ་རྒྱུ་དེ་འདྲ་ད་ཡོད་སྲིད་པ་རེད་བསམ་གྱི་འདུག་གཞན་པ་གཅིག་ད་འདི་གི་སློབ་ཚན་གྱི་ཁྲིད་གཞི་འདི་གི་ཆ་རྐྱེན་འདི་ཚོ་ད་རྒྱ་ནག་གཞུང་གིས་ཁོ་རང་ཚོས་ཀྱི་མ་གཏན་འབེབས་བཟོས་བཞག་རྒྱུ་གི་ནང་དོན་དེ་དང་འགལ་བཞག་པ་ཟེར་ན་འདྲ། འོ་འདི་འདྲས་ཀྱི་གནད་དོན་དེ་ལ་བརྟེན་ཅིང་ང་རང་ཚོ་བོད་པའི་གི་འདོད་འདུན་ཡོད་པའི་གི་སློབ་ཚན་གྱི་ཁྲིད་གཞི་གཏན་འབེབས་བྱེད་རྒྱུ་དེ་ཏག་ཏག་ཕེབས་དགོས་རེད། རྒྱ་ནག་གཞུང་གིས་ཁོ་རང་ཚོས་བསྐྲུན་བཞག་རྒྱུའི་སྲིད་བྱུས་དེ་དང་འགལ་གྱི་ཡོད་པ་སོང་ཙང་དེ་འདྲས་ཀྱི་ག་རེ་ཟེར་ན་ད་བཀག་བཞག་རྒྱུ་དེ་འདྲ་ཡོད་སྲིད་པ་རེད་བསམ་གྱི་འདུག་བྱས་ཙང་ད་དེ་དོ་ནན་པོ་དང་ཞིབ་ཚགས་པོའི་སྒོ་ནས་ཕྱོགས་གཉིས་ཆར་ལ་ག་རེ་ཟེར་ན་ད་མ་ལྷུང་པའི་ང་ཚོས་ལྟ་དགོས་པའི་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ངས་དཔེ་བཞག་པ་ན་སྒེར་གཉེར་གྱི་སློབ་གྲྭ་མང་པོ་ཅིག་ཏག་ཏག་ཡང་བསྡད་ཐུབ་ཀྱི་ཡོད་རེད། སྒེར་གཉེར་སློབ་གྲྭ་ག་ལ་གང་འཚམ་ཅིག་འདུག་སེ་སྒོ་རྒྱག་རྒྱུ་ཁེལ་གྱི་འདུག་དེ་ཕྱོགས་གཉིས་ཆར་གྱི་ད་ག་ལ་བ་རེད་ཟེར་ན་ང་ཚོས་དོ་སྣང་ཞིབ་ཚགས་བྱས་ད་དེ་ལམ་སང་རྒྱ་ནག་གིས་ང་ཚོའི་རིག་གཞུང་དང་དེ་ག་རེ་ཟེར་ན་ད་ཅིག་རང་དབང་དང་དེ་འདྲས་རྦད་དེ་ཚང་མ་ལོ་ཅིག་ད་འཕྲོག་ཡ་དང་དེ་སྲིད་ཇུས་ཡག་རྟགས་མ་རེད་ཟེར་གྱི་གཅིག་པོ་ཀྱང་མ་གཟིགས་བྱས་བྱས་འདི་གི་རྒྱ་ནག་ཁོ་རང་ཚོའི་ཁྲིམས་གཞི་བཞག་བྱས་པ་ཡིན་ན་ཨ་ནི་དེ་བཙུགས་ཏུ་བཅུག་གི་འདུག་མི་འདུག་གོ། གལ་སྲིད་བཙུགས་ཏུ་བཅུག་རྒྱུ་གི་སློབ་གྲྭ་འདི་ཚོས་ཀྱི་ཨ་ནི་ང་རང་ཚོའི་མི་རིགས་ཀྱི་མངོན་འདོད་ཟེར་ན་འདྲ་མི་རིགས་ཀྱི་དགོས་མཁོ་གི་སྐད་ཡིག་འདི་གི་དབང་ཆ་དེ་ག་ཚོད་ཅིག་ཁྲིད་དུ་བཅུག་གི་འདུག་མི་འདུག་གོ། དེ་གཉིས་ཆ་ལ་ལྟ་ཡ་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ད་མདོར་ཞུས་པ་ན་ཁོ་ཚོས་བཀག་ཡ་དེ་ཁོ་རང་ཚོས་ཀྱི་མ་བསྐྲུན་བཞག་རྒྱུ་གི་ཆ་རྐྱེན་སྤྲད་བཞག་པའི་ཁྲིམས་དེ་དང་མཐུན་གྱི་མི་འདུག་འོ་དེ་བྱས་བྱས་ད་བཀག་བཞག་གི་ཡོད་རེད། ལགས་སོ། དེ་ནས་ཆུང་ཚེ་རིང་ལགས། ད་བོད་ནང་གི་ཅིག་སློབ་གྲྭ་ཡོད་ན་རེད། ཅིག་བོད་ཡིག་གི་སློབ་དེབ་ར་དེ་འདྲ་ཡོད་ན་རེད། དགེ་རྒན་ཡོད་ན་རེད། ཡིན་ན་ད་དཀའ་ངལ་གསར་བ་ཅིག་ཉེ་བའི་ལོ་ཤས་ཅིག་ནས་ག་རེ་འཕྲད་ཀྱི་འདུག་ཟེར་ན། ཅིག་ཉེ་ཆར་ཨ་མདོ་ཀླུ་ཆུ་དུ་བ་ཡིན་པ་ཡོད། ཅིག་བོད་པ་མང་པོ་ཅིག་གི་བོད་ཕྲུག་གི་ས་མིག་དེ་རྦད་དེ་མི་གཞན་པ་བཙོང་བྱས་དེ་འདྲ་རྦད་དེ་བོད་པ་ཚོ་རྒྱུགས་གཏོང་གི་འགྲོ་དུས་ནི་ས་མིག་མེད་པ་དེ་འདྲ་བྱས་པའི་ངོ་རྒོལ་བྱས་དེ་འདྲ་བྱུང་སོང་། ཅིག་འདིའི་རིགས་དེ་ཅིག་བོད་ཀྱི་ས་ཆ་ཅིག་བོད་ཀྱི་ས་གནས་ཡོངས་རྫོགས་ཅིག་ཤུགས་ཆེ་ཆུང་ག་ཚོད་ཅིག་ཡོད་པ་ཡིན་ན། འདི་འདྲ་རྦད་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། མུ་མཐུད་འདི་འདྲ་རྦད་དེ་ལྐོག་ཟ་རུལ་སུངས་འདྲ་འདི་སློབ་ཕྲུག་གི་རྦད་དེ་ས་མིག་འདི་འདྲ་བཙོང་པ་ཡིན་ན། མ་འོངས་པ་བོད་པའི་སློབ་ཕྲུག་ཚོ་གི་མདུན་ལམ་དེ་ག་འདྲ་ར་ཅིག་འགྱུར་གི་རེད། ད་འདིའི་ཐོག་ལ་ཡང་ཏོག་ཙམ་ག་ཟེར་བ་རེད། གནས་སྟངས་ལ་དབྱེ་ཞིབ་ར་བ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་དང་པོ་དེ་ལ་ཡ་དཔེར་ན་ས་མིག་ཟེར་ཡ་དེ་ག་འདྲ་ཟེར་ཡིན་མིན་དེ་གསལ་པོ་ཞེ་དྲག་ཡོང་གི་མི་འདུག་དཔེ་ཆ་བཞག་ན་བོད་ཀྱི་ས་ཁུལ་གཅིག་གི་ནང་ནས་ཨ་ནི་སློབ་གྲྭ་རྒྱ་ནག་གི་ནང་ལོགས་ཀྱི་སློབ་གྲྭ་ཡིན་ནའི་ག་བ་ཡིན་ནའི་སློབ་གྲྭ་གཅིག་ལ་འགྲོ་ཡ་གི་ས་མིག་དེ་ག་ཚོད་ཅིག་ཡོད་ཟེར་བའི་སྐབས་ལ། ཨ་ནི་འདིའི་གི་ས་མིག་འདི་བོད་པ་ལ་ཡིན། བོད་མི་རིགས་ས་གནས་ད་ག་རང་གི་བོད་པ་རང་ལ་ཡིན་ཟེར་བྲིས་ཡོད་རེད། ཨ་ནི་ས་གནས་འདི་ནང་བསྡད་མཁན་གྱི་ད་མི་རིགས་ཚང་མ་ལ་སུ་ཡིན་ནའི་འགྲིག་གི་ཡོད་རེད། འདི་གསལ་པོ་མེད་པའི་ཐོག་ནས་དཀའ་ངལ་འཕྲད་ཡ། དཀའ་ངལ་འཕྲད་ས་གཅིག་དེ་ནས་ཡོང་གི་འདུག་འདི་དེ་སྔོན་ལ་བོད་རང་སྐྱོང་ལྗོངས་ལ་སོགས་པའི་ས་ཁུལ་ཁ་ཤས་ནང་དེ་འདྲ་བྱུང་བ་རེད། དཔེ་ཆ་བཞག་ན། 1980་གྲངས་ནང་ལ་ཡ་རྒྱ་ནག་ནང་ལ་ཡ་སློབ་སྦྱོང་ལ་བཏང་པའི་གྲངས་ཐོ་ཤུགས་ཆེན་པོ་བཏོན་ཡོད་རེད། དངོས་སུ་ཞིབ་འཇུག་བྱེད་པའི་སྐབས་ལ་དེའི་ནང་གི་སློབ་ཕྲུག་མང་ཆེ་རྒྱ་རིགས་རེད། བོད་པ་མ་རེད། ད་རྩོད་པ་རྒྱག་གར་འགྲོ་བའི་སྐབས་ལ་ད་གིན་གནས་སྟངས་འདྲ་རེད། ཡིག་ཆའི་ནང་ལ་བོད་ནས་ཡོང་ན་འགྲིག་གི་ཡོད་རེད། བོད་ནས་ཡོང་དགོས་ན་ཡིན་གཅིག་མིན་གཅིག་བོད་རིགས་ཡིན་དགོས་པའི་གི་གསལ་ཁ་ཡོད་མ་རེད། འོ་འདིའི་དཀའ་ངལ་འཕྲད་ཀྱི་འདུག་དེ་དཀའ་ངལ་འཕྲད་སྟངས་རིགས་གཅིག་དེ་འདྲ་རེད་བསམ་གྱི་འདུག་རིགས་གཉིས་པ་དེ་ད་ལྟ་འདི་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་འདི་རེད་བ། དེ་ཡིན་ད་བོད་པ་རང་ལ་ཡང་དམིགས་པའི་གི་ས་མིག་ཅིག་ད་རྒྱ་ནག་གིས་འགྲོ་གི་ཡོད་ན་དེ་དངོས་གནས་ད་དྲང་བདེན་མེད་པ་ཆགས་འགྲོ་བ། དེ་དཀའ་ངལ་ཆེན་པོ་ཆགས་འགྲོ་བ་རེད། དེ་ང་ཚོས་གདོང་ལེན་ཆེན་པོ་བྱེད་དགོས་ཡ་ཅིག་རེད། དེ་མ་ཡིན་པ་གསལ་ཁ་མེད་པ་ཡིན་ན་འདི་ད་གསལ་ཁ་བཟོ་དགོས་ཡ་གི་ ཐོག་ལ་ཡང་ཤུགས་རྒྱག་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་འདི་སྟོབས་ལགས། ད་ལྟ་ཁྱེད་རང་གི་གོང་དེ་ཅིག་རྒྱ་ནག་གཞུང་སྒེར་གྱི་བཙུགས་པའི་སློབ་གྲྭ་ཡིན་པ་ཡིན་ན་ཅིག་རྒྱ་ནག་གཞུང་གིས་དཔེ་དེ་ཅིག་བཏོན་པའི་ཆ་རྐྱེན་དང་སྒྲིག་གཞི་དེ་ཚོ་མ་འགལ་བ་ཡིན་ན་ཅིག་གཉེར་ཆོག་གི་ཡོད་པ་ཡིན་ས་རེད། དེ་ང་ཚོས་ཕྱོགས་གཉིས་ཆ་ལྟ་དགོས་ཀྱི་འདུག་དེ་འདྲ་ཟེར་སོང་། ད་ད་ལྟ་ཅུང་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་ཅིག་བོད་པའི་སློབ་ཕྲུག་ཚོ་དཔེ་དེ་ས་མིག་གི་དམིགས་སུ་བཀར་གྱི་མེད་པ་ཡིན་ན། ཅིག་བོད་ནས་བོད་ཀྱི་ས་ཆ་ནས་ཡོང་བའི་སློབ་མ་ཡིན་ན་འགྲིག་གི་ཡོད་ཟེར་ཆ་རྐྱེན་དེ་བྱས་པ་ཡིན་ན། ད་མ་འོངས་པ་བོད་པའི་སློབ་ཕྲུག་ཚོ་གི་དཔེ་དེ་མདུན་ལམ་དང་ས་མིག་དེ་ཉུང་རུ་ཉུང་རུ་འགྲོ་ཡ་མ་གཏོགས། ཅིག་མང་རུ་འགྲོ་ཡ་དང་བོད་པའི་སློབ་ཕྲུག་ཚོ་དཔེ་དེ་ས་མིག་རག་ཡ་གོ་སྐབས་དེ་ད་ཆུང་རུ་ཆུང་རུ་འགྲོ་ཡ་མ་གཏོགས་རེ་བ་མེད་པ་བཟོ་འདྲ་ཅིག་རེད་འདུག་བ། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་པའི་སློབ་ཕྲུག་ཚོ་བོད་པ་གི་ས་མིག་དེ་རག་པ་ར་ས་མིག་དེ་མ་ཤོར་བ་འཛིན་ཐབས་ཤེས་ར་ཅིག་ག་འདྲ་ར་ཅིག་བྱས་ན་ཡག་གི་རེད་བསམ་གི་འདུག་ལགས། དེ་འདྲ་ད་ཆུང་ལགས་ཀྱིས་གསུངས་སོང་ན་འདྲ། བོད་པའི་སློབ་ཕྲུག་གི་ད་ས་མིག་ཤོར་གྱི་འདུག་ལབ་མཁན་གྱི་ད་ས་མིག་ཤོར་ས་དེ་དེ་འདྲ་རྩ་བ་དེ་གཞི་རིམ་སློབ་གྲྭ་ལས་མ་རེད། དེ་ག་རེ་ཟེར་ན་མཐོ་སློབ་ཀྱི་སློབ་སྦྱོང་བྱེད་སའི་གི་ད་སློབ་གྲྭ་ཁག་དང་ལས་རིགས་སློབ་གྲྭ་ཁག་གི་ད་མཐོ་རིམ་གྱི་ལས་རིགས་སློབ་གྲྭ་བྱེད་ས་དེ་ཚོ་ལ་ས་མིག་དེ་སྔོན་མ་ཡང་ཤོར་བསྡད་པའི་གནས་ཚུལ་བྱུང་བ་རེད། དེ་འདྲ་ཡང་ད་ཤོར་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་གི་ས་མིག་ཤོར་དེ་ད་ཆུང་ལགས་ཀྱིས་འགྲེལ་བཤད་བརྒྱབ་པ་ནང་ད་དེ་ག་རང་ཆགས་ཀྱི་ཡོད་རེད། ཡིན་ནའང་ད་མ་འོངས་པ་ས་མིག་དེ་དཔེ་བཤད་ན་ང་རང་ཚོ་སྒེར་གྱི་སློབ་གྲྭ་བཙུགས་རྒྱུ་དེ་ཚོས་ཀྱི་རྒྱ་ནག་གཞུང་གི་ཁྲིམས་མཐུན་དེབ་སྐྱེལ་བྱེད་རྒྱུ་དེ་ཚོ་ཨ་ནི་མཐོ་སློབ་ལ་འགྲོ་ཆོག་ཡ་དང་གཞུང་ཞབས་པའི་ཡིག་ཚད་བཏང་ཆོག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡང་སྒེར་གྱི་སློབ་གྲྭ་འགའ་ཤས་ཅིག་ནི་ཨ་ནི་གཞུང་ཞབས་ལ་ཡིག་ཚད་མཐོ་སློབ་ལ་འགྲོ་ཆོག་གི་མ་རེད། རྒྱ་ནག་གཞུང་འབྲེལ་གྱི་མཐོ་སློབ་ལ་འགྲོ་ཆོག་གི་མ་རེད། ཡིག་ཚད་ཡང་བཏང་མ་ཆོག་པའི་སློབ་གྲྭ་དེ་འདྲ་མང་པོ་ཞིག་ཡོད་རེད་བ། བྱས་ཙང་ད་དེ་འདྲ་བོད་པའི་སློབ་ཕྲུག་གི་ས་མིག་བཀག་གི་འདུག་ལབ་མཁན་དེ་གཙོ་ཆེ་ཤོས་དེ་མཐོ་རིམ་སློབ་མའི་གི་ག་རེ་ཟེར་ན་ད་ས་མིག་དེ་བཀག་འགྲོ་གི་ཡོད་རེད་བ། འདི་གནས་སྟངས་གཅིག་རེད། ད་སྔོན་མ་ཡིན་ན་ད་དེ་འདྲ་ཡིན་པ་ཡིན་ན་གནས་སྟངས་འདི་ཏོག་ཙམ་འགྱུར་བ་ཕྱིན་པའི་བཟོ་འདྲ་ཅིག་འདུག་ཡིན་ག་རེ་ཟེར་ན་རྒྱ་ནག་ནང་གི་མཐོ་རིམ་སློབ་མ་དེ་ང་ཚོ་རྒྱ་གར་ནང་ད་སློབ་གྲྭ་གི་བརྒྱ་ཆ་ལོན་པ་ཡིན་ན་ཡ་རྒྱུགས་རྐྱང་དང་ཨ་ནི་སློབ་ཡོན་རྒྱབ་བྱས་ག་བ་སོ་སོ་མཐོ་སློབ་བཙལ་ས་དེ་འདྲ་འདུག་ཨ། བརྒྱ་ཆ་ག་ལ་གང་འཚམ་ཅིག་ལོན་པ་ན་གལ་སྲིད་བརྒྱ་ཆ་དེ་ཤུགས་ཆེ་བོ་མ་ལོན་ན་མཐོ་སློབ་སྐྱོ་བོ་དེ་ཚོ་ལ་འགྲོ་ས་འདུག་དེ་ཚོ་འགྲོ་ས་ཡོད་རྒྱུ་དེ་ཚོ་ཨ་ནི་རྗེས་ལ་ཡང་གཞུང་ཞབས་ཡིག་ཚད་ཡང་བཏང་ཆོག་གི་འདུག་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་སོ་སོ་ང་རང་ཚོའི་སྤུ་གུ་ཚོའི་གི་ག་རེ་ཟེར་ན་ད་སློབ་གྲྭ་ལ་འགྲོ་སའི་གི་ལམ་ཁ་འགག་གི་རེད་ལབ་མཁན་དེ་མཐོ་རིམ་སློབ་གྲྭ་གི་འགྲོ་སའི་ལམ་འགག་གི་རེད་ལབ་དེ་ཁོ་ད་དེ་ཤ་གི་རྒྱ་ནག་གི་མཐོ་སློབ་དེ་སྔོན་མ་ཡིན་ན་ཚད་བཀག་ཡོད་རེད། ཚད་བཀག་ཡོད་རྒྱུ་དེ་ལ་མཇུག་མ་ལས་ཀ་སྤྲད་ཀྱི་ཡོད་རེད། དེ་འདི་དེ་ལ་འགྱུར་བ་ཅིག་ཕྱིན་ཅིག་སློབ་གསོའི་ལམ་ལུགས་དེ་ལ་འགྱུར་བ་ཕྱིན་ཅིག་སློབ་ཕྲུག་རྦད་དེ་བརྒྱ་ཆ་དང་མ་སོང་ན་མང་ཤོས་དེ་ཡ་མཐོ་རིམ་སློབ་གྲྭ་བར་དུ་འགྲོ་ཐུབ་ཡ་ད་པེ་ཤག་དེ་སོ་སོས་རྒྱབ་ཅིག་སློབ་ཡོན་ཆེན་པོ་སྤྲད་ཅིག་ཙམ་མ་ཟད་པའི་རྒྱ་ནག་གི་ས་ཁུལ་ག་ས་གང་ལ་མཐོ་རིམ་སློབ་གྲྭ་སོ་སོའི་བཙལ་ག་འགྲོ་གི་འདུག་འོ་དེ་འདྲས་འགྲོ་ས་ཡོད་རྒྱུ་དེ་བྱས་རེད། ད་དཀའ་ངལ་ཚ་ཤོས་དེ་ག་རེ་རེད་ཟེར་ན་སློབ་གྲྭ་ཐོན་པའི་རྗེས་ལ་ལས་ཀའི་ས་མིག་རག་ཡ་དེ་ད་མང་པོ་ཞེ་པོ་ཅིག་བཀག་སྟེ་དེ་དངོས་ཡོད་གནས་ཚུལ་རང་རེད། ད་གང་ཅི་མཐོ་སློབ་ཀྱི་ས་མིག་དེ་ང་ཚོ་དཀའ་ངལ་དེ་སེལ་བ་ཡིན་པ་ན་མཇུག་མ་གཞུང་ཞབས་ཡིག་ཚད་བཏང་རྗེས་ལས་ཁུངས་ཁག་གི་ལས་ཀའི་ས་མིག་དེ་ད་རྒྱ་མི་མང་པོ་ཞེ་པོ་ཅིག་ལྷག་པར་དུ་བོད་རང་སྐྱོང་ལྗོངས་ལ་ཆ་བཞག་ན་བརྒྱ་ཆ་ད་འདས་པའི་ལོ་ཁ་ཤས་ཤིག་གོང་ལ་སྟོན་རྒྱུ་གི་གྲངས་ཐོ་འདི་ལ་ཟེར་ན་བརྒྱ་ཆ་50་ཙམ་ཞིག་རྒྱ་རིགས་ལས་བྱེད་ཀྱི་ག་རེ་ཟེར་ན་ད་རེད་ལབ་ཀྱི་འདུག་ཧ་ལམ་བརྒྱ་ཆ་ད་མ་སོང་ན་ད་ཡིན་པ་དེ་བོད་རིགས་མི་རིགས་ས་ཁུལ་ཅིག་གི་ནང་ལ་ད་མི་རིགས་ཀྱི་ལས་བྱེད་དེ་ཨང་དང་པོ་བཞག་དགོས་རེད། ངེས་པར་དུ་བརྒྱ་ཆ་80་ཙམ་ཞིག་བོད་པ་ཡིན་དགོས་ཀྱི་རེད། དེ་ཡིན་ན་ད་དེ་འདྲ་བརྒྱ་ཆ་དེ་འདས་པའི་ལོ་ཁ་ཤས་སྔོན་ལ་སྟོན་རྒྱུ་རེད། ཕྱེད་ཀ་ཕྱེད་ཀ་50་50་ཡིན་པའི་གི་སྐད་ཆ་བཤད་ཀྱི་འདུག་ད་དེ་ནི་ད་རྒྱ་རིགས་མང་དུ་འགྲོ་ཡ་མི་ཚོ་ཉུང་དུ་འགྲོ་ཡ་མེད་རྒྱུ་བཟོ་འདྲ་ད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དེ་ཚོ་ནི་མར་བརྩིས་ན་ང་ཚོས་རྟོགས་ཐུབ་ཡ་བཟོ་འདྲ་ཞིག་འདུག་ཨ། ལགས་སོ། དེ་ནས་ཆུང་ཚེ་རིང་ལགས་ད་ད་ལྟ་གོང་དེ་སྟོབས་ལགས་ཀྱིས་ཅིག་ད་དང་པོ་དེ་ལ་དཔེ་དེ་ཅིག་མཐོ་རིམ་སློབ་གྲྭ་དེ་ས་མིག་ཡོད་པ་ཡིན་ན་དེ་རྒྱ་གི་སློབ་གྲྭ་དེ་འགྲོ་ཡ་མ་གཏོགས་ཅིག་བོད་པ་རང་གི་དེ་ཡོད་མ་རེད། དེ་ཡོད་པ་ཡིན་ན་མ་འོངས་པ་ལས་ཀ་རག་ཡ་དེ་ཟེར་དོན་དག་གཉིས་ཀྱི་ཐོག་གི་ཟེར་གི་འདུག་ད་འདུག་སེ་ཅིག་བལྟས་ཡོང་ན་རྒྱ་ནག་གཞུང་གི་ག་དུས་ཡིན་ན་ཅིག་སྐད་ཡིག་གཅིག་གྱུར་དེ་དགོས་ཀྱི་འདུག་རྒྱལ་ཁབ་ལ་སྐད་ཡིག་གཅིག་གྱུར་དགོས་ཀྱི་འདུག་ཟེར་དུས་ཕྱི་ལོགས་སུ་གང་གིས་ཉན་པ་ཡིན་ན་རྒྱལ་ཁབ་ཅིག་ལ་སྐད་ཡིག་གཅིག་གྱུར་དགོས་ཟེར་དུས་དེ་ཚང་མས་ཨམ་ཅོག་འགྲོ་ཡ་ཡི་སྐད་ཆ་ཅིག་ད་དོན་དམ་པའི་གང་ཟེར་ན། སྐད་ཡིག་གཅིག་གྱུར་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན་ད་བོད་སྐད་མ་སྦྱང་རྒྱ་ཡིག་རྒྱ་སྐད་སྦྱོང་ཟེར་སྐད་ཆ་དེ་དེ་རེད་བ། ད་དེ་གཅིག་བྱས་དེ་ནས་ད་སློབ་གྲྭ་གི་ས་མིག་མེད་པ་དང་མཐོ་རིམ་སློབ་གྲྭ་གི་གོ་སྐབས་མེད་པ་དེ་ནས་ལྷག་པར་དུ་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཅིག་ལས་ཀ་གི་ས་མིག་མེད་དུས་ད་མ་འོངས་པ་ཅིག་སྐད་ཡིག་གཅིག་གྱུར་ད་གོ་སྐབས་མེད་པ་དེ་ཆ་ནས་ཅིག་བོད་ཡིག་རྩ་སྟོང་བ་འགྲོ་ཡ་གི་ཉེན་ཁ་དེ་ཁྱེད་རང་གིས་མཐོང་གི་འདུག་གས། འདི་ཉེན་ཁ་ཞེ་དྲག་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ནས་ད་ལྟའི་དཀའ་ངལ་མང་པོ་ཞིག་ད་ལྟ་མཐོ་རིམ་སློབ་གྲྭ་དང་འདི་ཚོའི་ནང་གི་དཀའ་ངལ་ད་ལྟ་གོང་དུ་བགྲོ་གླེང་གནང་པའི་དཀའ་ངལ་འདི་ཐུག་ས་གཙོ་བོ་དེ་བོད་པའི་སྤུ་གུ་ཚོ་ལ་སློབ་སྦྱོང་དེ་བོད་སྐད་ཡིག་བརྒྱུད་ནས་སློབ་སྦྱོང་བྱེད་སའི་གོ་སྐབས་མེད་དུས་བོད་པའི་སྤུ་གུ་གཅིག་གིས་ད་རྒྱ་མི་རིགས་མཉམ་དུ་རྒྱ་ནག་གི་སྐད་ཡིག་ཐོག་ནས་སློབ་སྦྱོང་བྱེད་དགོས་བྱུང་ན་ད་དེ་རྒྱ་མི་རིགས་ཀྱི་རྗེས་ཟིན་ཡ་ཡོད་མ་རེད། ད་དཔེ་དེ་ཤེས་རབ་ཕུལ་དུ་བྱུང་བ་རེ་ཟུང་མ་གཏོགས་དེ་རྒྱ་མི་རིགས་ཁོ་རང་ཚོ་གི་ཕ་ ཕ་སྐད་རེད་བ། དེ་ལ་མཉམ་དུ་འགྲན་བསྡུར་བྱས་ནས་འགྲོ་ཐུབ་མ་རེད། དེ་ཡིན་དུས་མཐོ་རིམ་སློབ་གྲྭ་དང་ལས་གནས་དང་གང་གི་ཐོག་ལ་ཡིན་ནའི་དཀའ་ངལ་འཕྲད་ཡག་གི་རྒྱུ་མཚན་རེད་བ། གཅིག་དེ་རེད། ད་དེ་ནས་གཉིས་ནས་ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན། འདི་འདྲས་སློབ་གྲྭ་རང་ནང་ལས་སློབ་ཚན་ཡོངས་རྫོགས་བོད་སྐད་ཡིག་ཐོག་ནས་སྦྱང་ཡག་གི་གོ་སྐབས་མེད་པ། དེ་ནས་འདི་མཐོ་སློབ་ལ་སོགས་པའི་སྐབས་ལ་འགྲོ་བའི་སྐབས་ལ་ཡ་བོད་སྐད་ཡིག་དེ་ལ་ཡ་སྐད་ཡིག་གཞན་དག་ནང་བཞིན་བརྒྱ་ཆ་མེད་པ། མཐོ་སློབ་ཐོན་ཚར་ནས་དངོས་སུ་ལས་ཀ་ཞུགས་པའི་སྐབས་ལ་ཡ་འདི་ལས་ཀའི་ཆ་རྐྱེན་ནང་ལ་བོད་སྐད་ཡིག་དེ་མེད་པའི་སྐབས་ལ། ད་བོད་ཡིག་དེ་རྣམ་པ་ཙམ་མ་གཏོགས་དོན་ལ་ཡ་དངོས་ཡོད་ཀྱི་སྤྱི་ཚོགས་ནང་ལ་རིན་ཐང་མེད་པ་བཟོས་བཞག་དུས། ད་འདི་བོད་སྐད་ཡིག་འདི་ད་ལྷག་བསམ་དང་སོ་སོའི་མི་རིགས་ཀྱི་ཞེན་ཁོག་རང་བྱས་ནས་སྦྱངས་འགྲོ་ཡ་ཞིག་མ་གཏོགས། དེའི་ཐོག་ནས་ཅིག་འཚོ་བ་འཁྱོལ་འགྲོ་ཡ་དང་དེའི་ཐོག་ནས་ཅིག་མི་ཚེ་སྒྲིག་འགྲོ་ཡ་གི་ལམ་ཁ་མེད་པ་ཆགས་དུས། ད་རིམ་པས་བོད་སྐད་ཡིག་གནས་སྟངས་སྐྱོ་རུ་འགྲོ་གི་ཡོད་རེད། འགྲོ་ཡ་ཡིན་པ་རེད་བསམ་གྱི་འདུག་དཔེ་ཆ་བཞག་ན་བོད་རང་སྐྱོང་ལྗོངས་ནང་ལ་ཡ། 1980 གྱ་གྲངས། 90 གོ་གྲངས་དེ་ཚོ་ཕར་ལ་བོད་ཡིག་གང་ལ་གང་འཚམ་ཡག་པོ་ཡོད་རེད། དེའི་རྗེས་ལ་ད་སྐད་ཡིག་གི་གནས་སྟངས་དེ་ཡ་ཚང་མ་ཅིག་འགྱུར་བ་བཏང་བཞག་དུས། ད་ད་ལྟ་ཞེ་དྲག་སྐྱོ་པོ་ཆགས་བསྡད་འདུག་བ། དེའི་ཐོག་ནས་མཐོང་ཐུབ་ཡ་ཅིག་རེད། ལགས་སོ། དེ་ནས་ད་སྟོབས་ལགས། ད་ད་ལྟ་ཅིག་ད་གིན་གོང་དུ་ཅུང་ཚེ་རིང་ལགས་ཀྱིས་ཅིག་ད་བོད་པའི་ལས་བྱེད་པ་མང་པོ་ཅིག་གིས་ཅིག་ད་སོ་སོའི་མི་རིགས་ཀྱི་ཐོབ་ཐང་ར་ཡིན་ན་རེད། ཅིག་སྐད་ཡིག་གི་ཐོབ་ཐང་ར་དེ་འདྲ་བྱས་ཏེ་ཅིག་རྩོམ་བྲིས་པ་ར་དེ་འདྲ་ལུང་དྲངས་སོང་། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་པའི་ལས་བྱེད་པ་མང་པོ་ཅིག་གིས་ཅིག་རྩོམ་བྲིས་པ་ཡིན་ན་སོ་སོའི་མི་རིགས་ཀྱི་ཐོབ་ཐང་དེ་སྐད་ཆ་དེ་བཤད་པ་ཡིན་ན་ད་ལྟ་བར་དུ་ཅིག་རྔོ་ཐོགས་པའི་གྲུབ་འབྲས་དེ་འདྲ་ད་ལྟ་ཡིན་ན་ཅིག་བོད་ནང་ལོགས་ཐོན་ཐུབ་ཀྱི་མི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ལས་བྱེད་པ་དེ་ཚོ་འགན་འཁྱེར་སྟངས་དེ་དཔེ་ཤུགས་ཆུང་དྲགས་འབྲས་བུ་ཐོན་ཐུབ་ཀྱི་ཡོད་མ་རེད་པས། ཡང་འབྲས་བུ་ཐོན་ཐུབ་ཀྱི་མེད་པ་དེ་ལ་ཅིག་རྒྱུ་རྐྱེན་གཞན་པ་ཅིག་ཡོད་རེད་བསམ་གྱི་འདུག་ལགས་འོ། ད་དེའི་ལས་བྱེད་པ་འདི་ལ་དབྱེ་བ་ལོ་ཅིག་གཉིས་ཙམ་བཅད་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་ཆུང་ལགས་ཀྱིས་གསུང་རྒྱུ་གི་ཕུན་ཚོགས་བཀྲ་ཤིས་ཀྱི་གཏམ་བཤད་དེ་ངས་སྔོན་མ་རྩོམ་ཡིག་ཅིག་ནང་ལ་ལུང་འདྲེན་ཡང་བྱས་མྱོང་། དེ་འདྲ་པཎ་ཆེན་རིན་པོ་ཆེ་གི་རྣམ་ཐར་འདི་གི་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ལས་ཀའི་ཐོག་ལ་ད་མ་དབྱེ་ཞིབ་བྱེད་དུས་སྐབས་སུ་ཁོ་རང་ཕུན་ཚོགས་བཀྲ་ཤིས་ཀྱིས་དེ་ཆབ་མདོ་ལ་དབྱེ་ཞིབ་བྱས་པ་དེ་ངས་ཆ་ཚང་ཞིག་ལུང་འདྲེན་བྱས་ཡོད། བྱས་ཙང་ད་དེ་འདི་བོད་ནང་གི་དབང་འཛིན་པ་དང་སྐད་ཡིག་ལས་དོན་བྱེད་མཁན་གྱི་ཐོག་ལ་ཨ་ནི་ག་རེ་ཟེར་ན་ལས་ཀ་བྱེད་མཁན་དང་། འདི་གཉིས་བར་ལ་དབྱེ་བ་ཅིག་བཅད་དགོས་ཀྱི་རེད་བསམ་གྱི་འདུག་ལས་བྱེད་ཚང་མ་ལོ་སི་ང་ཚོས་རྒྱུག་པ་ལེབ་རྡུང་ལོ་ཞིག་མ་བྱས་བྱས། དེ་བྱས་ཡོང་དུས་སྐབས་སུ། ད་ལྟ་རྒྱ་ནག་གཞུང་གི་དབང་འཛིན་པ་འདི་ཚོས་ཀྱི་ད་བོད་སྐད་ཡིག་རྒྱ་ནག་གི་རྩ་ཁྲིམས་རང་ལ་ད་བོད་སྐད་ཡིག་ཐོག་ལ་སྦྱོང་སྤྱོད་སྤེལ་གསུམ་བྱས་ཡ་ན་འདིའི་ཐོག་ལ་ད་ལྟ་བར་དུ་སྤྱི་ལོ་1980་ནས་ད་ལྟ་བར་དུ་ལ་འདིའི་ཐོག་ལ་ཀྲུང་དབྱང་གི་ད་མི་རིགས་སྲིད་བྱུས་ཀྱི་ལས་དོན་དང་འབྲེལ་བའི་སྐད་ཡིག་ཐོག་ལ་ད་དབྱེ་བ་ལོ་ཅིག་ཚོགས་འདུ་ལོ་ཅིག་ཐེངས་མ་ལྔ་ཞིག་ཚོགས་འདུག་འདི་ཚོ་ཚང་མ་ལ་བལྟས་ཡོང་དུས་སྐབས་སུ་མི་རིགས་ས་ཁུལ་ལ་མི་རིགས་སྐད་ཡིག་དར་སྤེལ་གཏང་དགོས་དང་ཙམ་མ་ཟད་པའི་ད་འདིའི་ཐོག་ལ་ཕྱག་ལས་གནང་མཁན་ད་སྔོན་མ་བྱས་ན་པཎ་ཆེན་སྐུ་ཕྲེང་10་པ་བྱུང་ཡོད་རེད། ང་ཕོད་བཀའ་ཟུར་ང་ཕོད་བྱུང་ཡོད་རེད། དེ་བཞིན་ནང་བཞིན་ཕུན་ཚོགས་བཀྲ་ཤིས། འོ་ད་འདི་ཚོའི་རིགས་མང་པོ་ཅིག་ལྷག་པར་དུ་རང་སྐྱོང་ལྗོངས་ཀྱི་བསྟན་འཛིན་འདི་ཚོའི་མང་པོ་ཅིག་སྐུ་ལས་བསྐྱོན་ཅིག་ལས་དོན་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོབ་ཡོད་རེད། ད་དེ་ང་རང་ཚོའི་དངོས་ཡོད་གནས་ཚུལ་རང་བྱས་ཅིག་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཟེར་ལོ་རབས་80་ཡི་ནང་ལ་བོད་སྐད་ཡིག་སློབ་སྦྱོང་བྱེད་ཀྱི་ཚ་རླབས་འཕྱུར་རྗེས་དེ་འདི་གི་ད་བོད་ནང་གི་ད་བོད་སྐད་ཡིག་གི་ལས་དོན་བྱེད་མཁན་མང་པོ་ཅིག་དུས་སྐབས་འདིའི་སྐབས་སུ་གི་ད་སློབ་གཉེར་བ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འདིའི་རིགས་དེ་ད་ནུས་པ་ཐོན་རྒྱུ་དང་འདིའི་ཐོག་ལ་འགན་བཞེས་ཀྱི་ཨ་ནི་འཐབ་རྩོད་གནང་མཁན་གྱི་གྲས་གཅིག་རེད། ད་མཐོ་རིམ་གྱི་ལས་བྱེད་མང་པོ་ཅིག་དེ་འདྲ་ལྷག་པར་དུ་དམར་ཤོག་ཚོགས་པའི་ནང་གི་མཐོ་རིམ་གྱི་ལས་བྱེད་མང་པོ་ཅིག་གིས་གཞི་རྩའི་གི་རྒྱ་ནག་གི་མི་རིགས་སྲིད་བྱུས་ཀྱི་སྐད་ཡིག་གི་རང་དབང་གི་ཐོག་ལ་སྲིད་བྱུས་ཀྱི་གཏན་འབེབས་བྱས་ཡོད་ན་དངོས་གཞི་ལག་ལེན་བསྟར་མཁན་གྱི་ད་མི་འདི་ཚོ་གིས་སོ་སོ་རང་གི་སྐད་ཡིག་གི་བོད་སྐད་ཀྱི་གནས་ཚད་ཡག་པོ་མེད་པ་བྱས་ཤིང་། འདིའི་གི་རྒྱབ་ལྗོངས་དེ་འཁྱེར་ཡོང་རྗེས་གཞི་ནས་སྐད་ཡིག་དེ་ལ་མཐོང་ཆུང་བྱས་དང་སྲིད་བྱུས་དེ་ལག་ལེན་མ་བསྟར་བ་བྱེད་མཁན་གྱི་གནད་དོན་མང་པོ་ཞིག་ཡོང་གི་ཡོད་འདུག་ད་དེ་འདས་པའི་གི་ལོ་རྒྱུས་ནང་ལ་ཞེ་པོ་ཅིག་འདུག་ཟེར་གནས་ཚུལ་དངོས་གསལ་པོ་དང་ཁ་གསལ་པོ་དང་ད་ཕྱི་གསལ་ནང་གསལ་བཟོ་ཆགས་ཡོད་རེད། ད་དེ་འདྲ་ཡང་འདི་ག་རང་ཆགས་བསྡད་འདུག་བྱས་ཙང་ད་ ལགས་སོ། མཁྱེན་མཁན་གྱི་རིགས་གཅིག་དང་མ་མཁྱེན་མཁན་གྱི་རིགས་གཅིག་གཉིས་དབྱེ་བ་ཕྱེ་བྱས། ད་འདིའི་གི་དབང་ཆ་དེ་སུ་རེད་ཟེར་ན་སྲིད་བྱུས་ལག་ལེན་བསྟར་མཁན་དེ་ཚོ་ལ་ཡོད་པ་སོང་ཙང་ད་ཕ་གི་དེ་མཁྱེན་མཁན་དེ་ཚོ་ལ་དངོས་གནས་ཐབས་མཁས་ཀྱི་ཐོག་ནས་ཅིག་གནང་ཡ་ལོ་ཅིག་མ་གཏོགས་པའི་གཞན་པ་གི་ཤུགས་ཆེ་པོ་ཅིག་གནང་ཐུབ་ཡས་ཀྱི་དཀའ་ལས་ཁག་པོ་ཞེ་པོ་རེད་དོ། ཡིན་པ་ན་མཁྱེན་མཁན་དེ་ཚོ་འཇོན་ཚོད་དཔེ་མཛོད་ཀྱི་ད་བོད་སྐད་ཡིག་གི་ཐོག་ལ་ནི་གལ་ཆེ་པོ་ཡིན་པ་ཡིན་དམ་དང་དེ་ག་ནང་བཞིན་སོ་སོའི་གི་སྤྱོད་ཚུལ་གྱི་ནུས་ཤུགས་ཞེ་པོ་ཅིག་བཏོན་གནང་གི་འདུག་བ། ལགས་སོ། དེ་ནས་ཆུང་ཚེ་རིང་ལགས། ད་ད་ལྟ་གོང་དུ་སྟོབས་ལགས་ཀྱིས་གསུངས་པ་ཡིན་ན་ཅིག་ འགག་རྩ་མང་པོ་ཅིག་ད་མི་རིགས་ཀྱི་སྐད་ཡིག་དང་དཔེ་དེ་སྲིད་ཇུས་ལག་ལེན་བསྟར་མཁན་བོད་རིགས་བོད་པ་ལས་བྱེད་པ་དེ་ཚོ་གི་བོད་ཡིག་གི་ཤེས་ཚད་སྐྱོ་དྲགས་པའི་སྐྱོན་ཆེན་པོ་ཅིག་དེ་ཚོ་ཁོ་རང་དེ་གསུང་གི་འདུག་ཁྱེད་རང་དེ་མོས་མཐུན་ཡོད་པས། ད་རྩ་བའི་གི་འདི་ལ་ཡང་ག་རེ་ཟེར་དགོས་རེད། མ་མཐུན་པའི་སྐད་མེད། དེའི་སྐོར་ལ་ཁ་སྣོན་འདྲ་བ་ཞུ་ཡ་དེ། ང་ཚོ་འདི་རྒྱབ་ལོགས་ཀྱི་གནས་ཚུལ་ད་དུང་བོད་རིགས་ལས་བྱེད་པ་དང་ལས་བྱེད་ཀྱི་ཅིག་གནས་སྟངས་གཅིག་པོ་ཙམ་མ་ཡིན་པར་རྒྱབ་ལོགས་ཀྱི་གནས་སྟངས་གཅིག་བལྟ་དགོས་གལ་ཆེན་པོ་རེད། ག་རེ་ཟེར་ན། རྒྱ་ནག་གཞུང་རང་གིས་ང་ཚོ་བོད་པའི་ཐོག་ལ་ཡང་བོད་པའི་རིག་གཞུང་བོད་པའི་ངོ་བོ་མཚོན་པའི་གི་ད་རྣམ་པ་ག་འདྲ་ཞིག་ཡིན་འདི་རྒྱ་ནག་དང་ཁ་བྲལ་ཡག་གི་ག་རེ་ཟེར་དགོས་རེད། རྐྱེན་བཟོ་ཞིག་བརྩིས་ནས་བོད་པའི་གི་ཆོས་དང་རིག་གཞུང་ཚང་མ་ལ་ཡང་སྡང་ཟུག་བྱས་ནས་དེ་གཏོར་བཤིག་བཏང་ཡག་ཐབས་ཤེས་བྱེད་ཀྱི་ཡོད་དེ། བྱ་སྤྱོད་ཀྱི་ཐོག་ནས་མཐོང་ཐུབ་ཀྱི་འདུག་ཨ་ནི་ཁོ་རང་ཚོའི་ཡིག་ཆའི་ནང་ལ་ཡང་མེད་པ་དེ་འདྲ་མ་རེད་ཤག་དཔེ་ཆ་བཞག་ན་ངས་དྲན་ཡག་ལ་ཡ་ད་ལྟ་བོད་ལྗོངས་སྒྱུ་རྩལ་ཞིབ་འཇུག་1988དེབ་དང་པོ། དེའི་ནང་ལ་ཡ་ད་ལྟ་འདི་བོད་རང་སྐྱོང་ལྗོངས་ཀྱི་རིག་གནས་ཐིང་གི་ཐིང་ཀྲང་རང་གི་གཏམ་བཤད་ཞིག་འདི་གཏམ་བཤད་འདི་ནང་ག་རེ་བྲིས་འདུག་ཟེར་ན། བོད་ལ་ཡ་འཛུགས་གཏོར་ཟུང་འབྲེལ་བྱེད་དགོས་རེད་ཟེར། འཛུགས་ཡག་དང་གཏོར་ཡག་ཨ་ནི་གཏོར་ཡག་དེ་ཐབས་ལམ་རེད། འཛུགས་ཡག་དེ་དམིགས་ཡུལ་ཡིན། ག་རེ་གཏོར་དགོས་རེད་ཟེར་ན། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ནང་ལ་ཡ་ཡང་མ་དག་པ་དང་གཅིག་པ་དེ་ཀླ་ཀློ་དང་ད་གཅིག་པ་དེ་མི་རིགས་མཐུན་སྒྲིལ་གནོད་མཁན་དང་དེ་ཚོའི་རིགས་དེ་གཏོར་དགོས་རེད། འཛུགས་ཡག་དེ་གསར་བརྗེའི་བསམ་བློ་དང་ད་མེས་རྒྱལ་དགའ་ཞེན་དང་དེ་ཚོའི་རིགས་བཙུགས་དགོས་རེད་ཟེར། ད་གང་ལྟར་ཅིག་ཡང་མ་དག་པ་དང་ཅིག་ཅིག་དེ་ཚོ་གཏོར་དགོས་རེད་ཟེར། ཡང་མ་དག་པ་ཟེར་བ་བྱས་མ་གཏོགས་གང་ལྟར་བོད་ཀྱི་རིག་གནས་དེ་རིག་གཞུང་དེ་གཏོར་ནས་ཨ་ནི་ཁོ་རང་ཚོ་ལ་ཡ་འདི་རྒྱ་ནག་ལ་དགའ་ཞེན་བྱེད་པ་དང་རྒྱ་ནག་གི་རིག་གཞུང་ཟེར་མ་རེད་པས། དེ་འདྲས་ཅིག་འཛུགས་ཡག་གི་བསམ་བློ་དེ་རྒྱབ་ལོགས་ལ་ཡོད་པ་དེ་དེ་ཡིག་ཆའི་ནང་ནས་ཐོན་གྱི་འདུག་བྱ་སྤྱོད་ནང་ནས་གསལ་གྱི་འདུག་དེ་ཡིན་དུས་འདི་ཡོད་པ་དེ་རབ་རིབ་པའི་གལ་རེད་འདུག་འདི་ར་འཕྲོད་དགོས་དེ་གལ་ཆེན་པོ་རེད་ཤག་གསུངས་འདུག་དེ་ཡིན་དུས་ད་འདི་ཨ་ནི་ཁྲིམས་དང་དེ་ཚོའི་ནང་ལ་སྙིང་རྗེ་པོ་ཞེ་དྲག་བྲིས་ཡོད་རེད། ཨ་ནི་འདི་རྩོད་ཡག་གི་ཆེད་དུ་བོད་པ་ཚོས་དཀའ་ལས་བརྒྱབ་ཅིག་བསམ་འཆར་བཏོན་བྱེད་ཀྱི་ཡོད་རེད། འདི་ལ་ནུས་པ་མ་ཐོན་ཡག་རྒྱུ་མཚན་འདི་རྩ་བའི་ཕུགས་ཀྱི་སྲིད་བྱུས་དེ་འདྲ་ཞིག་ཡོད་ཙང་ཡིན་ས་རེད་བསམ་གྱི་འདུག་ངས། ལགས་སོ། དེ་ནས་སྟོབས་ལགས་ད་ཅིག་མི་རིགས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་མི་རིགས་དེ་ངོ་བོ་ཉམས་འགྲོ་ཡ། མི་རིགས་ཀྱི་དེ་སྐད་ཡིག་དེ་ཉམས་འགྲོ་ཡ། མི་རིགས་དེ་དཔེ་ཙི་ད་རྩ་སྟོང་འགྲོ་བའི་ཉེན་ཁ་གི་མཚམས་དེ་སླེབས་དུས་དེ་གི་དཔེ་ད་ན་ཚ་ར་མ་སོང་ན་བཟོད་མི་ཐུབ་པ་དེ་མི་རིགས་དེ་གི་ཤེས་ཡོན་ཅན་དེ་རེད། ཤེས་ཡོན་ཅན་དེ་གི་དང་པོ་ཁོ་རང་དཔེ་ད་ང་ཤེས་གི་མེད་ཟེར་སྐད་རྒྱག་མཁན་དེ་ཤེས་ཡོན་ཅན་ཡོང་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་ཅིག་ད་བོད་པའི་རྣམ་པ་གཉིས་ཆ་གི་གོང་ནས་དཔེ་དེ་ཅིག་ད་བོད་པའི་སྐད་ཡིག་འདི་ཉམས་ཡག་གི་མཚམས་དེ་སླེབས་ཀྱི་འདུག་ཟེར། ཉེན་ཁ་དེ་རྣམ་པ་གཉིས་ཆ་དཔེ་དེ་ཅིག་ངོས་འཛིན་དེ་གཅིག་མཚུངས་བྱུང་སོང་བསམ་སོང་། ཡིན་ན་ད་བོད་པའི་ཤེས་ཡོན་ཅན་ཚོ་གིས་ད་ང་ཤེས་དགོས་ན་ང་ཤེས་ཀྱི་མེད་ཟེར་དེ་འདྲ་འགན་དེ་ག་ཚོད་ཟིག་འཁྱེར་གྱི་འདུག་དེ་གི་སྐད་དེ་ཤུགས་ཆེ་ཆུང་ག་ཚོད་ཟིག་རྒྱག་གི་འདུག་ལགས། ད་ཤེས་ཡོན་ཅན་ཚོ་གིས་བོད་སྐད་ཡིག་གི་ལས་དོན་ཐོག་དང་ལྷག་པར་དུ་བོད་མི་རིགས་ཀྱི་ད་མ་འོངས་པའི་ལས་དབང་ཐོག་ལ་ཐུགས་བསམ་བཞེས་དགོས་ཀྱི་ཡོད་རེད་ལ། དེ་བོད་ཕྱི་ནང་གཉིས་ཆ་ལོག་གི་ད་བོད་སྐད་ཡིག་གི་ཤེས་ཡོན་ཡོད་རྒྱུ་གི་ཚང་མ་ལོག་གི་གང་ཡོང་ཅི་ཡོང་གི་ཐུགས་འགན་བཞེས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ན་ལ་ད་གཟུགས་གཅིག་གིས་གནམ་མི་འགྱོག་ཟེར་ཞིག་ང་ཚོའི་གཏམ་དཔེ་དང་རི་ལུག་པ་ཐག་པས་མི་མདུད་ཟེར་གི་གཏམ་དཔེ་ནང་ད་ཤེས་ཡོན་ཅན་གཅིག་པུས་གི་ད་ག་རེ་ཟེར་ན་དེ་ལ་ལྷོ་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཨ། ཡིན་ན་ལ་ཤེས་ཡོན་ཅན་ཚོས་གི་ཉེན་བརྡ་བཏང་ཡ་དང་ཁ་ཕྱོགས་བསྟན་ཡ་དང་འདི་གི་སྐད་འབོད་དེ་ད་རྒྱག་དགོས་ཀྱི་ཡོད་རེད་ལ། ཕྱི་ནང་གཉིས་ཆ་ནས་ག་རེ་ཟེར་ན་ད་སྐྱོན་བསྡད་ཀྱི་འདུག་ཨ། ལྷག་པར་དུ་ང་རང་གི་ད་འདུག་སེ་སེམས་ཀྱི་ཚོར་བའི་ནང་ལ་བྱས་ན་བོད་ནང་ལོགས་ལ་ཡོད་རྒྱུ་གི་སློབ་གྲྭ་ཁག་གི་མཐོ་རིམ་གྱི་ད་བོད་སྐད་ཡིག་གི་དགེ་རྒན་དེ་ཚོ་དང་སྤྱི་ཚོགས་ཚན་རིག་གི་ལས་ཀ་ཁག་ནང་ཕྱག་ལས་གནང་མཁན་གྱི་བོད་སྐད་ཡིག་ཞིབ་འཇུག་གི་ལས་དོན་བྱེད་མཁན་དེ་ཚོས་ཧང་སང་ཡས་རྒྱ་ནག་གཞུང་གི་སྲིད་བྱུས་དང་མཐུན་པའི་གི་བྱེད་ཐབས་ཁ་བའི་ཐོག་ནས་དངོས་གནས་ཀྱི་མི་རིགས་ཀྱི་སྐད་ཡིག་དང་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་འདི་ཚོ་ཉར་ཚགས་གནང་སྟེ་དེའི་ཐོག་ལ་ཐུགས་འགན་བཞེས་ཡ་འདི་དག་ང་རང་ཚོ་བོད་ཕྱི་ལོགས་སུ་ཡོད་རྒྱུ་དང་བསྡུར་བ་ན་བསྡུར་ཐབས་རྩ་བ་ཉིད་ནས་མེད་རྒྱུ་གི་ད་ཐུགས་འགན་དངོས་གནས་ཀྱི་བློས་བཏང་ཅིག་མདོར་བསྡུས་ནས་བཤད་ན་ཁོ་ཚོའི་ཅིག་བྱ་གཞག་དེ་ད་མི་ཚེ་ཡང་འདི་ནས་འཁྱོལ་འགྲོ་གི་ཡོད་རེད་ད། བྱ་གཞག་དེ་རྦད་དེ་རིག་གཞུང་འདིའི་དེ་ཚོ་མི་ཚེ་ཁོ་རང་སྐྱེལ་ཅིག་ཕེབས་བསྡད་ཀྱི་འདུག་བ། དེ་དངོས་གནས་ཀྱི་ག་རེ་ཟེར་ན་ད་མི་རིགས་ཀྱི་བརླག་པའི་ག་རེ་ཟེར་ན་ད་བརླག་འགྲོ་བའམ་ཡང་ན་འཇིག་འགྲོ་བའི་དུས་སྐབས་འདིའི་ནང་དུ་ཤེས་ཡོན་ཅན་གྱི་ད་དངོས་གནས་ཀྱི་སྐད་འབོད་ཧང་སང་ཡག་གི་དངོས་གནས་བློ་སྤོབས་ལྡན་པའི་སྐད་འབོད་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། དེ་འདྲའི་ང་ཚོ་ད་ལྟ་རྡ་རམ་ས་ལ་ནས་བློ་བཟང་ལགས་ཁ་པར་འདུག་བློ་བཟང་ལགས་ཁྱེད་རང་ཁ་པར་ཐེབས་ཡོད་དེ་བརྗོད་བྱའི་འབྲེལ་བ་ཡོད་པ་དང་དྲི་བ་ཡིན་ན་གསལ་བོ་ཐུང་ཙམ་གསུང་རོགས་གནང་། རྡ་རམ་ས་ལ་ནས་བློ་བཟང་ལགས། ལགས། ལོ་གསུང་རོགས་གནང་། ཨོ། ང་དེ་ནང་ཚིག་ཁ་ཤས་ཤིག་བཤད་སྙིང་འདོད་སོང་། ཨ་ནི་བོད་ཀྱི་སྐད་ཡིག་དང་དོན་དག་དང་ཨ་ནི་ང་རང་ཚོ་མི་རིགས་ཀྱི་འཐབ་རྩོད་དོན་ཡིན་ན་ཨ་ནི་དེ་ཚིག་ཁ་ཤས་ཤིག་ཞུ་སྙིང་འདོད་སོང་། ལགས། ཨ་ནི་བོད་ཀྱི་སྐད་ཡིག་དང་དེ་ཚོའི་ནང་དངོས་གནས་དྲང་གནས་གཅིག་གྱུར་བྱས་པ་དེ་ལ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གིས་ང་རང་ཚོ་བོད་ལ་དཀའ་ངལ་ཞེ་དྲག་སྤྲད་ཀྱི་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ལ་ང་རང་ཚོ་བོད་ཀྱི་བསམ་ཚུལ་མཁྱེན་པའི་བོད་མི་རིགས་ཀྱི་ལ་རྒྱ་ཡོད་པ་ཞིག་གིས་ཧ་ཅང་རང་གི་བོད་མི་རིགས་དང་བོད་ཀྱི་དངོས་གནས་ཆབ་འབངས་ཡིན་པའི་ཞིག་གི་དཔེ་མི་སྲིད་མཁན་ཧ་ཅང་རང་གི་སེམས་ཤུགས་ཡོད་པ་རེད། ཡིན་ཀྱང་ང་རང་ཚོ་དཀའ་ངལ་དེ་ག་པར་འཕྲད་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་ཚོགས་པའི་གི་མི་རིགས་ཀྱི་ཨ་ནི་ཐོབ་མ་རེད་པ་དང་། དེ་ཨ་ནི་ང་རང་ཚོ་གི་དཀའ་ངལ་གྱི་འཕྲད་བསྡད་ཡོད་རེད་ཟེར་ང་དེ་ཞུ་འདོད་གཅིག་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྣམ་པ་གཉིས་ཆ་ང་ཚོ་སྐུ་མགྲོན་གཉིས་ཆ་གི་དེ་ལྟ་བ་ཁྱེད་རང་ཚོ་ཚང་མ་གཅིག་མཚུངས་རེད། དེ་རྗེས་ལ་ང་ཚོ་རྒྱ་གར་ནས་བསོད་ནམས་ལགས་ཁ་པར་འདུག་བསོད་ནམས་ལགས་ཁྱེད་རང་ཁ་པར་ཐོན་ཡོད། ངས་ད་ལྟ་འདི་ག་རེ་རྣམ་པ་གཉིས་ལ་ཡ། རྣམ་པ་གཉིས་ཀྱིས་ད་ལྟ་ང་ཚོ་བོད་པའི་རིག་གཞུང་གི་དང་བོད་པའི་ད་སྐད་ཡིག་དང་རིག་གཞུང་སྐོར་ལ་ཡ་གསུང་ཡ་དེ་དངོས་གནས་གྲ་རྒྱས་པོ་ཅིག་ཞེ་དྲག་ཡག་པོ་གསུངས་སོང་། ཐུགས་རྗེ་གནང་ཞུ་བ་ཡིན། ད་ག་ནང་བཞིན་འདི་ནས་རྣམ་པ་གཉིས་ཀྱིས་ད་ལྟ་ང་ཚོའི་ཨ་ནི་བོད་པའི་ཨ་ནི་ད་ལྟ་གཅིག་གི་རིག་གཞུང་གི་ཐོག་ལ་ཡ་ལྷག་དཀར་གྱི་དེ་རིང་ལྷག་དཀར་གྱི་ཉིན་མོ་རེད། ལྷག་དཀར་ཉིན་མོ་ཡིན་པ། ལགས། ཁ་པར་དེ་ཆད་པ་འདྲ། དེ་ཆུང་ཚེ་རིང་ལགས། ད་ཅིག་མི་རིགས་གཅིག་བཤད་པ་ཡིན་ན་ཅིག་སྐད་ཡིག་གཅིག་པོ་ར་དེ་མ་རེད་བསམ་གི་འདུག་ཀྱང་མི་རིགས་ཁོ་རང་གི་མི་གི་རིགས་ལོགས་ཀ་ཅིག་ཡོད་རེད། དེ་ལ་སྐད་ཡིག་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ཅིག་རིག་གཞུང་ར་དེ་མིན་པའི་མང་པོ་ཅིག་གྲུབ་ཡོད་རེད་བསམ་གི་འདུག་ད་སྐད་ཡིག་དང་མི་རིགས་དེ་གཉིས་ཀྱི་འབྲེལ་བ་གི་ཐོག་ནས་ཅིག་སྐད་ཡིག་དེ་མི་རིགས་དེ་གི་ངོ་བོ་གནས་ཐུབ་དང་མ་ཐུབ་པ་དེ་གནད་འགག་ཆེ་ལོས་དེ་ག་ཚོད་ཙམ་ཡོད་རེད། གལ་སྲིད་སྐད་ཡིག་དེ་ཉམས་པ་ཡིན་ན་མི་རིགས་དེ་ཉམས་གི་རེད་གནས་གི་རེད། སྐད་ཡིག་དེ་ཉམས་པ་ཡིན་ན་100%མི་རིགས་དེ་ཉམས་འགྲོ་གི་རེད། འདི་ད་དོགས་པ་རྩ་བ་ནས་ཡོད་མ་རེད། དཔེ་ཆ་བཞག་ན་ད་ལྟ་ང་བསྡད་སའི་གི་རྒྱལ་ཁབ་ད་ལྟ་འདི་ཨོ་སི་ཀྲོ་ལི་ཡ། དེ་སྔོན་བསྡད་ས་ཧྥ་རན་སི་དེ་ཚོའི་ནང་ནས་ལུང་པ་འདིའི་ནང་ལ་བསྡད་ཚར་བའི་གཞུག་གུ་ཆ་རྐྱེན་དང་པོ་དེ་ལ་ལུང་པ་འདིའི་སྐད་དེ་ཡིན་གཅིག་མིན་གཅིག་སྦྱང་བཅུག་གི་རེད། འདི་གནད་འགག་ག་རེ་ཟེར་ན། སྤྱི་ཚོགས་བརྟན་ལྷིང་། ཨ་ནི་མི་མང་ཕར་ཚུར་མཐུན་སྒྲིལ། བསམ་ཚུལ་སྤེལ་རེས་ག་རེ་ཡིན་པའི་ནས་ཐུན་མོང་གི་བོད་སྐད་རེད་པ་གཅིག་ལ་བརྟེན་ནས་ཨ་ནི་བསམ་ཚུལ་བཤད། གོ་བརྡ་སྤྲད་རེས་བྱས་པ་ཡིན་ན། འདིའི་གི་མིའི་བསམ་བློ་མཐུན་པ། མིའི་གི་འདུ་ཤེས་འཛིན་སྟངས་གཅིག་གྱུར་ཡོང་བ། སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཅིག་ཕར་ཚུར་གོ་བརྡ་སྤྲད་ཡ་དང་གང་ཅིའི་ཐོག་ལ་ཡང་གཅིག་གྱུར་གྱི་རྣམ་པ་བསྐྲུན་ཡ་དེ་ལ་ད་ནུས་པ་ཡོད་ན་མེད་ན་དེ་སྐད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་པ། དེ་ཡིན་དུས་འདི་རྒྱལ་ཁབ་ཅིག་ལ་ཡིན་ནའི་རེད། མི་རིགས་ཅིག་ལ་ཡིན་ནའི་རེད། ག་བ་ཡིན་ནའི་སྐད་དེ་ད་དེ་གི་མི་རིགས་དེ་གི་སྲོག་འདྲ་བོ་དེ་རེད་དོ། དེ་ཡིན་དུས་ང་ཚོ་བོད་ཀྱི་ཅིག་རྩ་དོན་ཐོག་ལ་ཡང་ཆ་བཞག་པ་ཡིན་ནའི་ད་འཐབ་རྩོད་ཀྱི་ནང་ལ་གལ་ཆེ་ཤོས་རང་ངོས་ནས་ཉར་དགོས་ཡ་དེ་སོ་སོའི་སྐད་དང་ཡི་གེ་ཨ་ནི་མེས་པོ་ནས་མར་བརྒྱུད་པའི་གི་ཡ་རབས་ཀྱི་བཟང་པོའི་གི་ག་སོགས་རེད། བསམ་སྤྱོད་ཀྱི་དང་ད་དེ་གཉིས་རྒྱུན་འཛིན་བྱས་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་དགྲ་བོ་སྟོབས་ཤུགས་ག་ཚོད་ཆེན་པོ་ཡིན་པའི་ནས་ང་ཚོ་མི་རིགས་དེ་རྩ་མེད་བཏང་ཐུབ་ཡ་མེད་པ། ད་དེ་འདྲས་མ་ཡིན་པ་བྱས་ནས་སོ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 འི་སྐད་དེ་ལ་སོ་སོའི་ཅིག་མི་རིགས་ཀྱི་རིག་གཞུང་དང་བསམ་བློ་བཏང་སྟངས་དེ་གས་དེ་གཉིས་བརླག་པ་ཡིན་ན། ཨ་ནི་དགྲ་བོ་དེ་དེ་འདྲའི་སྟོབས་ཆེན་པོ་གང་ཡང་མིན་པའི་ནས་མི་རིགས་དེ་རྩ་མེད་འགྲོ་ཡ་ཡིན་དུས། དཔེར་ན་རྒྱ་ནག་ནང་ལ་ད་སྔོན་མ་རྒྱ་ནག་ལ་དབང་བསྒྱུར་ནས་མན་ཇུ་མི་རིགས་རྩ་མེད་ཕྱིན་པ་འདྲ་བོ། ལགས་སོ། དེ་འདྲ་ཆགས་རེད་ཤག་བྱས་ཙང་དེ་སྲོག་རྩ་རང་རེད་ཤག་དྲན་གི། ལགས་སོ། དེ་ནས་སྟོབས་ལགས་ད་ཅིག་ཉེན་ཁ་ཡོད་བཞིན་པ་ཉེན་ཁ་མཐོང་བ་ན་མཐོང་བ་དང་དེ་ནས་མཐོང་བ་དེ་ལ་ཅིག་སོ་སོའི་ངོས་ནས་ཅིག་མ་འགྱུར་མ་ལེན་པ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་པ་ནང་བཞིན་བོད་ཡིག་སྐད་རང་གི་ཐོག་ལ་ཡིན་ན་ཏོག་ཙམ་ཅིག་ལེགས་བཅོས་དང་ཡང་ཏན་ཏན་ཡོད་རྒྱུ་རེད་བསམ་གྱི་འདུག་ཅིག་བོད་པ་ཚོ་ཁ་ནས་སྐད་ཆ་བཤད་པ་དང་ཡིག་ཐོག་བྲིས་པ་གཉིས་འདི་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཅིག་བོད་ཡིག་ཡར་རྒྱས་བཏང་མི་ཐུབ་དཀའ་ངལ་གཅིག་དེ་དེ་ཡིན་སྲིད་ཀྱི་རེད་བསམ། ད་ཁྱེད་རང་ཚོ་ཅིག་བལྟས་བསྡད་པ་ཡིན་ན་ཅིག་ང་ཚོ་སྐད་ཆ་དང་ཡི་གེ་བྲིས་པ་གཉིས་ཐག་ཉེ་རུ་གཏོང་ཡ་འདི་ལ་ག་རེ་བྱེད་དགོས་ཀྱི་འདུག་དེ་འདྲ་ཅིག་འབད་བརྩོན་གནང་ཐུབ་ཡ་དེ་འདྲ་གི་འདུག་གས། ལགས། ད་འདི་ང་རང་ཚོ་ནམ་རྒྱུན་གྱི་བརྡ་སྤྲོད་ཀྱི་སྒྲོམ་གཞི་འདི་ནང་ལ་ད་ཏོག་ཙམ་ཁྱད་པར་འགྱུར་གྱི་རེད་བསམ་གྱི་འདུག་དེ་བཟོ་བཅོས་གནང་ཡ་དེ། དཔེ་བཞག་ན་འདིའི་ནང་ལ་ད་ལྟ་ང་རང་ཚོའི་དེང་དུས་ཀྱི་བོད་སྐད་དང་ཁ་ཐག་ཉེ་ཤོས་ཀྱི་བརྡ་སྤྲོད་ཀྱི་སུམ་རྟགས་ཀྱི་ཕྲད་རྣམ་དབྱེ་འགྲོ་སྟངས་ཅིག་ལ་དཔེ་བཞག་ན་རྡོ་རྗེ་རྒྱལ་པོ་ལགས་ཀྱིས་ད་དགོངས་ཚུལ་མང་པོ་གསུངས་ཡོད་རེད། དེ་ག་ནང་བཞིན་བཀྲ་ཐང་གིས་གསུངས་ཡོད་རེད། དེ་ག་ནང་བཞིན་ཨ་ལགས་དོར་ཞི་ དེ་ག་ནང་བཞིན་པཎ་ཆེན་ནོར་བུ་བསམ་གྲུབ་ཀྱིས་བརྩམས་བཞག་རྒྱུ་གི་ཁོང་རྣམ་པས་བརྩམས་བཞག་རྒྱུ་གི་བརྡ་སྤྲོད་འདི་ཚོའི་ནང་ལ་ང་ཚོས་ནམ་རྒྱུན་གྱི་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ་ཨ་ནི་ཡོད་ཡིན་འདུག་ཟེར་མཁན་ལ་སོགས་པའི་གི་ཐ་སྙད་དེ་ཚོ་བེད་སྤྱོད་བྱེད་སྟངས་ཐོག་ལ་ཞིབ་ཅིང་ཕྲ་བའི་གི་ཁ་སྣོན་མང་པོ་ཞིག་བྱས་ཤག་ད་འདི་ཚོའི་གྲས་སློབ་སྦྱོང་དང་བེད་སྤྱོད་མང་ཙམ་བཏང་བ་ཡིན་ན་གཞི་ནས་སྐད་དང་ཡི་གེའི་བར་ཐག་དེ་ག་རེ་ཟེར་ན་ཉེ་རུ་ཞེ་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་འདིའི་ཐོག་ལ་ཨ་ནི་ཤུགས་རྒྱག་ཡ་ཅིག་དང་ཨ་ནི་མིང་དང་ཚན་རིག་དང་འབྲེལ་བའི་ཐ་སྙད་དང་སྤྱི་ཚོགས་ཚན་རིག་དང་འབྲེལ་བའི་གི་དངོས་པོ་གསར་བའི་གི་ཐ་སྙད་དེ་ཚོ་མང་པོ་ཅིག་ང་ཚོའི་བོད་སྐད་ལ་ཚུར་ཕབ་ཅིག་བསྒྱུར་བྱས་དེ་ཚོ་བེད་སྤྱོད་མང་ཙམ་གནང་ཡ་དང་ཨ་ནི་ཡུལ་སྐད་ཤུགས་ཆེ་བོ་མ་སྐྱོན་ཡ་དེ་གལ་ཆེ་བོ་ཞེ་པོ་རེད། དེ་འདྲ་བྱས་པ་ན་གཅིག་གྱུར་གྱི་སྐད་དང་ཨ་ནི་སྐད་དང་ཡི་གེ་གཉིས་མཐུན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་ཆུང་ཚེ་རིང་ལགས། ད་མཐའ་མ་དེ་སྐར་མ་གཅིག་མ་གཏོགས་མི་འདུག་ཁྱེད་རང་གིས་བལྟས་པ་ན་ཅིག་སྐད་ཆ་དང་ཡི་གེ་འདི་གཉིས་ཐག་ཉེ་རུ་འགྲོ་བའི་ཐབས་ཤེས་ག་རེ་འདུག་གཙོ་བོ་དེ་ཡི་གེ་རང་གཙོ་བོ་ཟིན་དགོས་རེད། དེ་ང་ཚོས་ད་ཚད་འཛིན་ཡོད་ན་མེད་ན་རེད། དེ་ནས་ད་ཁ་སྐད་ནང་ལ་ཡང་ཁ་སྐད་ནང་ལ་ཡོད་པ་གང་ཞིག་ལ་ཡིག་ཐོག་ལ་ཡང་དག་ཆ་འབྲི་རུང་བའི་རིགས་ཡོད་ན་དེ་ཚོའི་རིགས་བེད་སྤྱོད་གང་མང་མང་བཏང་དགོས་ཡ། ད་གནད་འགག་ཡོད་ན་མེད་ན་དེ་མང་ཚོགས་ཡིག་རྨོངས་ལས་གྲོལ་ནས་ཡི་གེ་ཤེས་མཁན་བོད་ཡིག་ཤེས་མཁན་གང་མང་མང་དགོས་ཀྱི་ཡོད་རེད། དེ་ཤེས་པ་ཡིན་ན་རིམ་པས་རིམ་པས་དེ་མང་ཚོགས་ཀྱི་སྐད་ཆ་ཁོ་རང་གང་ཐུབ་ཐུབ་ཀྱི་ཡི་གེ་དང་མཐུན་པ་ཆགས་ཡོང་གི་རེད་བསམ་གྱི་འདུག་ལགས་སོ། ད་དེ་ནས་ད་ལྟ་དེ་སྐར་མ་ཁ་ཤས་སེ་ཀན་ཁ་ཤས་ཅིག་ལྷག་སོང་། དེ་ནས་ད་དྲ་རྒྱ་ར་དེ་འདྲ་གི་ཐོག་ནས་ཅིག་ད་ལྟ་ད་བོད་ཡིག་ཁྱབ་སྤེལ་བཏང་ཡ་ཅིག་ནུས་པ་ག་ཚོད་ཐོན་གྱི་འདུག་བསམ་གྱི་འདུག་དྲ་རྒྱའི་ཐོག་ནས་དངོས་གནས་དེ་ནས་བོད་ཀྱི་སྐད་ཡིག་དེ་ག་ཟེར་དགོས་རེད། ཁྱབ་ཡིག་ཐོག་ལ་ནུས་པ་ཆེན་པོ་ཐོན་གྱི་ཡོད་རེད། ག་རེ་ཟེར་ན་འདི་ད་དེང་སང་ཅིག་སྔོན་མ་ཡིན་ན་མཁས་པ་རུ་ཅིག་གིས་བརྩམས་དགོས་པ། དེང་སང་དེ་འདྲ་མེད་པར་བོད་པ་བོད་ཡིག་ཤེས་ཚད་ལོག་གི་དྲ་རྒྱའི་སྒང་ལ་ཡང་ཅིག་བྲིས་ཐུབ་ཀྱི་ཡོད་དུས་དེ་གོ་སྐབས་ཡག་པོ་རེད། ཡིན་ནའི་དེང་སང་མི་མང་པོ་ཅིག་ཡང་ཅིག་བོད་པ་ཚོས་ཀྱི་ཡིག་ནོར་ཏོག་ཙམ་བྲིས་པ་དང་ཁྱེད་རང་ཡིག་ནོར་བྲིས་ཤག་སྐྱོན་བརྗོད་བྱས་ཅིག་མི་མུ་མཐུད་བྲིས་ཡ་ལ་སེམས་ཤུགས་ཆག་ཡ་གི་རིགས་ཏོག་ཙམ་ཡོང་གི་འདུག་འདིའི་རིགས་ལ་ཡ་ཐབས་མཁས་པོ་བྱེད་དགོས་འདུག་བསམ་གི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་གཙང་ཕྲུག་སྟོབས་ལགས་དང་ཆུང་ཚེ་རིང་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་དགོངས་ཀྱི་དགེ་ཚུལ་ལྷུག་པོ་སོང་བ་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་ཕྱི་ལོ་2014་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་རྒྱ་ཡིག་ལ་བཏོན་པ་དང་། ཐེངས་འདིའི་གོང་ས་མཆོག་གི་སུད་སི་ལ་འབྲེལ་ཆིབས་བསྒྱུར་མཛད་འཕྲིན་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ཁ་པར་བཏང་བ་དང་དེ་ནས་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།